This media is run by the ordinary Tibetan people like you. Our only intention is to make peaceful and harmonious Tibetan society. We lay no blame nor speak ill of anyone, nor pin anyone down. All said, those responsible for our woes amongst us, or maybe we are collectively responsible. So join us on this journey of seeking resolution to unravel some tough riddles. With a wish to listen, to learn, and to interact to get to the roots of causes to discover some truth. We as a united Tibetan must overcome by the present situation through understanding. Peace must be rekindled for the sake of our beloved Kundun. May better sense prevail. བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལས་རིམ་གཟིགས་མཁན་གྱི་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་གི་ལས་རིམ་ནང་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ལྷ་རམས་པ་ངག་དབང་མཆོག་ལྡན་ལགས་སུ་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་ཁག་ཅིག་བཅར་འདྲི་ཞུས་པའི་ལེ་ཚན་འདི་རྣམ་པ་ཚོས་གཟིགས་རོགས་གནང་། དེ་རིང་ང་ཚོ་ཨ་ནི་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་གི་ཨ་ནི་ལེ་ཚན་དེའི་ཐོག་ལ་ཡ་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་དགེ་བཤེས་ལྷ་རམས་པ་དགེ་བཤེས་ངག་དབང་མཆོག་ལྡན་མཆོག་ཨ་ནི་དེ་ཆིབས་བསྒྱུར་གནང་བྱས་ང་ཚོ་ལ་ཡ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་ཆབས་ཅིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་ངག་དབང་ལགས། ཨ་ནི་ད་དེ་ཐོག་མ་དེ་ལ་ཡ་ཨ་ནི་ད་དགེ་བཤེས་ལགས་ཀྱི་ད་སྐུ་ཚེ་གི་ལོ་རྒྱུས་ད་མདོར་བསྡུས་ཤིག་ཨ་ནི་དེ་རྒྱ་ཆེའི་གཟིགས་མོ་བ་རྣམས་ལ་ཡ་ཨ་ནི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡས་ཡིན། ལགས་རེད། དེ་ནི་ང་ད་སྐྱེས་ས་དེ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ལ་རེད། ཨ་ནི་1982ལོ་ལ་ཡ་ད་དེ་ནི་ཅིག་ཁམས་ལུང་པ་ནས་ལྷ་ས་ལ། ལྷ་ས་ལ་ཨ་ནི་དེ་ནས་བྱས་ནས་བཙན་བྱོལ་ལ་རྒྱ་གར་ལ་དུས་ཚོད་བྱས་ནས་སླེབས་པ་རེད། ད་རྒྱ་གར་སླེབས་ནས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་བཅར། དེ་བྱས་ནས་ཨ་ནི་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་བྱས་ནས་ཨ་ནི་མར་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲུག་པ་སྒམ་པོ་ཨ་ནི་མཁས་མང་བློ་གསལ་གླིང་ནང་ལ་ཡ་ཆོས་སྒོ་ཞུགས། དེ་བྱས་ནས་དེ་ནས་ཅིག་གཞུང་ཆེན་བཀའ་པོད་ལྔ་ལ་ཡ་ལ་ད་ཅིག་གང་ཐུབ་ཐུབ་ཀྱི་སློབ་པ་སློབ་གཉེར་བྱས་ནས། དེ་འདྲས་བྱས་ནས་ནི་1998ལོ་ལ་ཡ་ལ་དགེ་བཤེས་ལྷ་རམས་ཀྱི་དམ་བཅའ་བཞག་དེ་ནས་དམ་བཅའ་བཞག་ཚར་ནས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ལ་ཡ་ལ་ཆོས་སྒོ་ཞུགས་བྱས་ནས་ད་ཅིག་ཡ་གི་ལ་རྒྱུད་སྟོད་གྲྭ་ཚང་གི་དགེ་བཤེས་ཀྱི་བྱེད་སྒོ་གནང་སོང་ཚོ་དེ་བྱས། དེ་འདྲས་བྱས་ནས་ཨ་ནི་ཅིག་ད་ལྟ་བར་དུ་ལ་ཡ་ལ་ད་ཅིག་ཐའེ་ཝན་རེད། ཅིག་མ་ལ་ཤི་ཡ། སིང་ག་པུར། དེ་ཨ་མི་རི་ཀ། ཁེ་ན་ཌ་དེ་ཚོ་ལ་ཡ་ལ་ད་ཅིག་འགྲོ་ནས་ཅིག་ནང་ཆོས་ངོ་སྤྲོད་འདྲ་གནང་། དེ་འདྲས་འདྲ་བྱས་ཏེ་ནི་བསྡད་བསྡད་པ་རེད། ལགས་སོ། ཨ་ནི་ད་དེ་རིང་ང་ཚོ་དེ་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་གི་ངོས་ནས་ནི་དགེ་བཤེས་ལགས་ལ་ཡ་བཅར་འདྲི་ཞུ་ཡས་ཀྱི་དྲི་བ་ཁ་ཤས་ཤིག་ང་ཚོས་གོ་སྒྲིག་ཞུས་ཡོད། ཨ་ནི་དྲི་བ་ཐོག་མ་དེ་ལ་ཡ་ད་དེ་སྔོན་ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་མཆོག་ཨ་ནི་བོད་ཁམས་ཕྱོགས་ལ་མར་ཆིབས་བསྒྱུར་གནང་རྗེས་ཨ་ནི་དོལ་རྒྱལ་དེ་ཨ་ནི་བའི་ཁྱབ་སྤེལ་ཞེ་པོ་ཞིག་གནང་། ཨ་ནི་ཁྱབ་སྤེལ་གནང་བ་གི་ཨ་ནི་བའི་རྐྱེན་གྱིས་ད་བོད་ཁམས་ཕྱོགས་ལ་ཡ་ད་ག་རེ་ཟེར་དགོས་རེད། ཅིག་གི་ཟང་ཟིང་མང་པོ་ཅིག་ཟང་ཟིང་མང་པོ་ད་བས་ཅིག་བྱུང་བའི་ལོ་རྒྱུས་མང་པོ་ཞིག་གོ་ཡ་འདུག་འདིའི་ཐོག་ལ་ཨ་ནི་འདི་ཅིག་རྙོག་དྲ་དེ་ག་འདྲ་ག་འདྲ་བྱུང་བ་དེ་དགེ་བཤེས་ལགས་ཅིག་གསལ་བཤད་གནང་རོགས་ཞུས་ན། རེད། ད་ད་ལྟ་སྐྱབས་རྗེ་ཕ་བོང་ཁ་13པ་རྒྱལ་བ་མཁན་ཐུབ་བསྟན་རྒྱ་མཚོ་དགོངས་པ་རྫོགས་ཚར་རྗེས་ལ་ཡ་ནི་ད་ལྟ་ སྐྱབས་རྗེ་ཕ་བོང་ཁ་པ་མར་ཁམས་དེ་ནི་ཁྱུང་པོ་སྡིངས་ཆེན་དང་ཨ་ནི་ཆབ་མདོ་ཚོ་མར་ཕེབས་འདུག་ཨ། དེ་ཕེབས་བྱས་ནས་དེ་ནི་ཤུགས་ལྡན་དེ་ད་ཅིག་དེ་ནི་མར་དར་སྤེལ་མང་པོ་ཅིག་བཏང་། སྐབས་དེ་དུས་ལ་ད་ཅིག་ཤུགས་ལྡན་ལ་རིགས་ལྔ་ཟེར་མཁན་འདྲ་དེ་འདྲ་བྱས་དོ་ནི་མང་པོ་ཅིག་དེ་ནི་བྱས་ནི་དེ་ཚོ་ཡང་ཅིག་ད་ལྷ་མི་ཁོག་ལ་ཡ་ཞུགས་བྱས་ནས་ད་ཅི་ཟེར་གི་རེད། ད་དེ་འདྲའི་གི་ཤུགས་ལྡན་གི་རིགས་ལྔ་དང་དེ་ཚོ་ཤུགས་ལྡན་ཚོ་དེ་ཁོག་ཞུགས་དེ་འདྲ་བྱས་བྱས་ནས་ཨ་ནི་ཁྱུང་པོ་སྡིངས་ཆེན་དང་དེ་ཚོ་ཕྱོགས་ལ་མར་འགྲོ་དུས་སྒང་ལ། དེ་ནས་ད་དམག་མི་གི་དེ་ནས་སྡེ་པ་གཞུང་གི་དམག་མི་དེ་འདྲའི་སླེབས་ཡོང་དུས་སྒང་ད་ཅིག་རྟ་བང་སྒྲིག་སླེབས་པ་སོགས་འདྲ་དེ་འདྲའི་འདྲ་སླེབས་དོ་ནི་ཨ་ནི། ཁྱུང་པོ་སྡིངས་ཆེན་དང་ཤོ་སྟར་ལྷོ་རྫོང་ཁུལ་དང་ཆབ་མདོ་ཚོ་དེ་ལ་ཡ་ལ་དེ་འདྲ་སླེབས་ཡོང་དུས་སྒང་ལ་ཨ་ནི་ཅིག་ད་ཅིག་དགེ་ལུགས་པའི་གི་དགོན་སྡེ་ཁག་རེད། དེ་ག་ནང་བཞིན་གི་མི་མང་ནང་ཁུལ་ལ་ཡ་ལ་ཨ་ནི་ཤུགས་ལྡན་དེ་ཁྱབ་སྤེལ་བཏང་དེ་དུས་ལ་ཡ་ལ་ད་ཡང་ཤུགས་ལྡན་དེ་ཁྱབ་སྤེལ་བཏང་པའི་ཞོར་དེ་ལ་ཡ་ལ་ཅིག་ད་སྔ་མ་རེད་ན་ང་ཚོ་བོད་ལ་ཡ་ལ་ཆོས་ལུགས་ལ་ཡ་ལ་དམིགས་བསལ་གྱི་ཁྱད་པར་གང་ཡོད་མ་རེད་བ། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་དེ་ད་ཅིག་ཕར་ཚུར་བླ་མ་ཕར་ཚུར་གདན་འདྲེན་ཞུ་ཡ་དང་ད་ནང་བཞིན་གྱི་ཅིག་ཆོས་ལུགས་ཕན་ཚུན་གྱི་ཕར་ཚུར་ལ་ད་ཅིག་འབྲེལ་གཏུག་བྱེད་ཡ་ཚོ་ཚང་མ་དེ་ཞེ་པོ་ཅིག་བཟང་པོ་ཡོད་བསྡད་པ་གནས་སྟངས་ཅིག་བཤད་ཀྱི་འདུག་བ། ཨ་ནི་ད་སྐྱབས་རྗེ་ཕ་བོང་ཁ་པས་ད་ཅིག་དེ་ནས་མར་ཁམས་ཕྱོགས་མར་ཕེབས་ནས་བཟུང་སྟེ་ཨ་ནི། ཤུགས་ལྡན་དེ་དར་ཁྱབ་ཤུགས་ཆེན་པོ་སྤེལ་ཡོང་དུས་སྒང་ལ་ཨ་ནི་ཅིག་གུ་རུ་གི་སྐུ་དང་ཨ་ནི་ཅིག་ཡང་བཛྲ་གུ་རུ་འདོན་མི་ཆོག་ཡ་དང་དེ་འདྲའི་གི་ཅིག་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་དོ་ནི་དེ་འདྲ་སེ་བྱུང་བསྡད་ཡོད་ས་རེད། དེ་འདྲ་བྱུང་བསྡད་པ་གི་ད་ལོ་རྒྱུས་ནང་ལ་ཐོན་བསྡད་ཀྱི་འདུག་བ། ཨ་ནི་དེ་བྱས་ཡོང་དུས་སྒང་ལ་ད་ཅིག་དགེ་ལུགས་ཀྱི་དགོན་པ་ཡོངས་སུ་རྫོགས་པ་དེ་དེ་སྔོན་ལ་བྱས་པ་ཡིན་ན། ད་ཁྱུང་པོ་སྡིངས་ཆེན་ནང་ལ་ཡ་ལ་དགེ་ལུགས་དགོན་པ་མང་པོ་ཡོད་རེད། ད་ག་ནང་ཤོ་སྟར་ལྷོ་རྫོང་ཁུལ་ལ་ཡོད་རེད། ཆབ་མདོ་དགོན་ཆེན་རེད། དེ་ཚོ་ཚང་མ་ནང་ལ་ཡ་ལ་སྐྱབས་རྗེ་ཕ་བོང་ཁ་པ་མ་ཕེབས་ཀྱི་གོང་ལ་ཡ་ཨ་ནི་དགོན་སྡེ་དེ་ཚོ་ནང་ལ་ཡ་ལ་ད་ཤུགས་ལྡན་གྱི་རྩ་བ་ཉིད་ནས་ཁོ་ཅིག་ཤུགས་ལྡན་བསྟེན་ཟེར་ཡ་དང་ཤུགས་ལྡན་མཆོད་ཟེར་ཡ་ཚོ་ལ་གནས་ཚུལ་རྩ་བ་ཉིད་ནས་མེད་བསྡད་པ་ཅིག་ད་ལྟ་སྐྱབས་རྗེ་ཕ་བོང་ཁ་པ་ཕེབས་ནས་དེ་ནི་མར་དར་སྤེལ་མང་པོ་བཏང་བྱས་ནས་དེ་ནི་ཁོང་གི་ད་དངོས་སློབ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་བྱས། ད་ཁོང་རྣམ་པ་ཚོ་གིས་དེ་འདྲ་བྱས་ཡོང་དུས་ནི་བྲག་གཡབ་ལུང་པ་བྱས་སྨར་ཁམས་ལུང་པ་བྱས་དེ་འདྲ་བྱས་ནས་ད་དེ་དགེ་ལུགས་པའི་གི་དགོན་སྡེ་ཚང་མ་ནང་ལ་ཡ་ལ་ཤུགས་ལྡན་དེ་བསྟེན་ཡ་བྱས། ད་ཤུགས་ལྡན་དེ་བསྟེན་ཡོང་དུས་སྒང་ལ། ཨ་ནི་ད་ཕྱོགས་གཅིག་ནས་དེ་གནས་སྟངས་ཐབས་སྡུག་ཤོས་ཟེར་ན་མི་འདུག་ད་དཀའ་ངལ་ཆེ་ཤོས་དེ་ལ་ཡ་ལ། ཤུགས་ལྡན་བསྟེན་མཁན་ཚོ་གི་ཨ་ནི་ཅིག་དགེ་ལུགས་པ་ཤུགས་ལྡན་བསྟེན་མཁན་ཅིག་གི་ད་ཅིག་རྙིང་མ་པ་དང་དེ་ནས་ཅིག་ཆོས་ལུགས་གཞན་དག་གི་ཚོ་བླ་མ་ཚོ་ལ་ཡ་ལ་ཅིག་ཆོས་ཞུ་ཡ་ཟེར་ཡ་འདྲ་དང་དེ་ཚོ་དེ་གདན་འདྲེན་ཞུ་དོ་ནི་དེ་ནི་མི་ཚང་ནང་མི་ཡིན་ན་བསྙེན་བཀུར་བྱེད་ཡ་ལ་སོགས་པ་བྱས་པ་ཡིན་ན། ཨ་ནི་ཤུགས་ལྡན་གྱིས་གནོད་ཀྱི་ཡོད་པ་དང་། དེ་འདྲ་བྱས་ནས་སྲུང་མ་འཁྲུག་གི་ཡོད་པ་ད་གནས་སྟངས་མང་པོ་ཅིག་བཤད་བྱས་ནི། དེ་འདྲའི་བྱས་ནས་ད་སྔ་ལ་དེ་ནི་དགེ་ལུགས་པ་ཡིན་བསྡད་མཁན་གྱི་ཅིག་རྙིང་མ་གི་བླ་མ་རེད། བཀའ་བརྒྱུད་བླ་མ་འབྲེལ་བ་ཡོད་མཁན་མང་པོ་ཅིག་ལ་ཡ་ལ་ཨ་ནི་འབྲེལ་བ་ཚོ་དེ་མཚམས་འཇོག་བྱེད་དགོས་ཡ་དང་། ཨ་ནི་ཕར་ཚུར་རྒྱང་ཐག་རིང་པོ་བྱེད་དགོས་ཡ་གི་དེ་འདྲའི་གི་དཀའ་ངལ་མང་པོ་ཅིག་བྱུང་བསྡད་པ་བཤད་བསྡད་ཀྱི་འདུག་ད་དགེ་ལུགས་པ་ཡིན་ན་ཡང་དེ་ནི་ང་རང་ཚོ་དགེ་ལུགས་པ་གི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་གདམས་གསར་མ་བ་གི་རིང་ལུགས་ལ་ཡ་ལ་བཀའ་གདམས་ལྷ་ཆོས་བདུད་འདུལ་ཟེར་གྱི་ཡོད་རེད་བ། བཀའ་གདམས་རྙིང་མའི་ལུགས་བྱས་ན་ད་ང་ཚོ་བཀའ་གདམས་གསར་མའི་ལུགས་ལ་ཡ་ལ་བྱས་འོང་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་བཀའ་གདམས་གསར་མ་གཏན་འབེབས་བྱས་འོང་དུས་སྒང་ལ་ད་ཡི་དམ་གསང་བདེ་འཇིགས་གསུམ། ཨ་ནི་ཆོས་སྐྱོང་དེ་ལ་ཡ་ལ་སྐྱེས་བུ་གསུམ་གྱི་སྲུང་མ། དེ་འདྲ་བྱས་ནས་ང་ཚོ་ཆགས་བསྡད་ཡོད་རེད་བ། ཆགས་བསྡད་ཡོད་རེད་དེ་ད་ཕྱིས་སུ་ལ་ཡ་ལ་དེ་ནི་དགོན་པ་དེ་ཚོ་ནང་ལ་ཡ་ལ་ཤུགས་ལྡན་དེ་གལ་ཆེན་པོ་ཞེ་པོ་ཅིག་བྱས། དགོན་པ་ཁག་གི་ནང་ལ་ད་མགོན་ཁང་གི་དེ་ཚོ་གི་ནང་ལ་ཡ་ལ་ད་ནམ་རྒྱུན་མགོན་པོ་ཕྱག་དྲུག་དང་ཆོས་རྒྱལ་ཕྱི་ནང་གསང་གསུམ། རྣམ་ཐོས་སྲས། ཨོ་དེ་ཚོ་གི་ད་དཔེ་ཅིག་བསྟེན་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་དགེ་ལུགས་ནང་ལ་ཡ་ལ་ད་འཇམ་མགོན་བླ་མ་ཙོང་ཁ་པ་སྲོལ་བཏོད་ནས་བཟུང་སྟེ་དེ་ཁྱབ་བརྡལ་ཆེན་པོ་ཕྱིན་བསྡད་ཡོད་རེད་བ། ཕྱིན་བསྡད་པ་དེ་ཚོ་དེ་ད་ཕྱིས་སུ་ལ་ཡ་ལ་ནི་སྐྱབས་རྗེ་ཕ་བོང་ཁ་པའི་གི་དེ་ནི་ཤུགས་ལྡན་དེ་དར་སྤེལ་ཆེན་པོ་བཏང་འོང་དུས་དེ་ཚོ་ཡང་བཏང་སྙོམས་སུ་བཞག་བྱས་ནས། ཨ་ནི་ད་ཅིག་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་དེ་ནི་ཤུགས་ལྡན་བྱས་བསྡད་ཡག་ཅིག་དེ་འདྲས་བྱས་ནས་ཆགས་འདུག་བ། ད་དེ་འདྲས་ཅིག་ཆགས་ནས་དེ་ནི་ད་གཙོ་བོ་དེ་ད་སྐྱབས་རྗེ་ཕ་བོང་ཁ་པ་ གི་ད་ལམ་རིམ་གྱི་གསུང་ཆོས་དེ་ཞེ་པོ་ཅིག་གསུང་གི་ཡོད་རེད། སྐྱབས་རྗེ་ཕ་བོང་ཁ་པའི་སློབ་མ་ཚོ་གིས་ཡང་ལམ་རིམ་གྱི་ཕྱག་དཔེ་བྱས། ལམ་རིམ་ཕྱག་དཔེ་བྱས་པའི་ཞོར་དེ་ལ་ཡ་ལ་ད་སློབ་མ་ཚོ་ལ་ཡ་ལ་ཨ་ནི་ལམ་རིམ་དེ་གསུང་ཆོས་དེ་གསུང་ཚར་དུས་སྒང་ལ་ཨ་ནི་ཤུགས་ལྡན་དེ་ཨ་ནི་གསོལ་སྟོན་ཅིག་སྤྲད་དོ་ནི་དེ་ཨ་ནི་ཅིག་ཆག་མེད་འདོན་དགོས་ཡ་དང་དེ་ཅིག་ལམ་ལུགས་ཅིག་སྟོན་འོང་གི་འདུག་ལུགས་སྲོལ་ཅིག་སྟོན་འོང་གི་འདུག་ད་སྤྱིར་བཏང་མིན་ན་དེ་ནི་ང་ཚོ་ཆོས་བརྒྱུད་ཆེན་མོ་བཞི་གི་ནང་ལ་ཡ་ལ་འཇིག་རྟེན་ལས་འདས་པའི་སྲུང་མ། འཇིག་རྟེན་དྲེགས་པའི་གི་རིགས་ད་སྲུང་མ་དེ་ཚོ་དེ་ཡོད་རེད་བ། ཡོད་རེད། དེ་ནས་ཤུགས་ལྡན་ནང་བཞིན་གི་དམིགས་བསལ་གི་དེ་ནི་གསོལ་སྟོན་བྱེད་དགོས་ཡ་དང་གསོལ་སྟོན་བྱས་ཚར་ཡི་རྗེས་ལ་ཡ་ལ་ཨ་ནི་དེ་ཉི་མ་རེ་རེ་བཞིན་དེ་ནི་འདོན་ཡ་ཚོ་མ་འདོན་པ་ཡིན་ན་ཨ་ནི་ཤུགས་ལྡན་གི་ཅིག་ཕ་གི་ལ་ཡ་ལ། མི་ཚང་ལ་ཡིན་ན་འདྲ་ཁོ་རང་སྒེར་སོ་སོ་ཡིན་ན་འདྲ་གནོད་པ་བཏང་གི་ཡོད་པ་དང་། དེ་འདྲས་བྱས་ནས་ཡང་ཅིག་ག་རེ་ཟེར་ཞེད་སྣང་ཚ་པོ་འདྲ་ཅིག་འགྲེལ་བཤད་བརྒྱབ་བྱས་ནས་དེ་འདྲས་བྱས་དུས་སྒང་ལ་ད་ཅིག་ཤུགས་ལྡན་དེ་ནི་བསྟེན་ཚར་ཡི་རྗེས་ལ་ཡ་ལ་ཨ་ནི་ཡང་ཆོས་ལུགས་གཞན་པ་ལ་ཡ་ལ་ཨ་ནི་ཡང་ཆོས་དང་དེ་འདྲ་གི་འབྲེལ་བ་ཞུ་འགྲོ་བ་ཡིན་ན། ཨ་ནི་ནང་མི་ལ་གནོད་ཀྱི་ཡོད་པ་དང་མི་ཚང་མི་སྒེར་སོ་སོ་ལ་གནོད་ཀྱི་ཡོད་པ་ད་དེ་འདྲའི་མང་པོ་ཅིག་དེ་ནི་སྐབས་དེ་དུས་ལ་ཡ་ལ་ད་གནས་སྟངས་དེ་འདྲ་བྱུང་བསྡད་ཡོད་རེད། ཡུལ་ལུགས་སོ་སོ་ལ་ཡ་ལ་འདུག་སེ་བྱུང་བསྡད་ཡོད་རེད། དེ་འདྲ་བྱུང་དུས་སྒང་ལ་ཡ་ལ་ད་དེ་ནི་ཤུགས་ལྡན་དེ་དེ་འདྲ་བྱས་ནས་བསྟེན་དར་སྤེལ་ཕྱིན་པའི་སྐབས་ལ་ཡ་ལ་དགེ་ལུགས་པའི་གི་དགོན་སྡེ་མང་པོ་རེད། མི་སྒེར་སོ་སོ་རེད། མང་པོ་ཅིག་ལ་ཡ་ལ་བཀྲ་མ་ཤིས་པའི་གི་གནས་སྟངས་ཡང་མང་པོ་ཅིག་བྱུང་བསྡད་འདུག་དེ་ནི་དཔེ་ཆ་བཞག་ན་ང་ཚོ་དགོན་པ་དེ་ནང་ལ་ཡ་ལ་སྔ་མ་ཤུགས་ལྡན་རྩ་བ་ཉིད་ནས་བསྟེན་གི་ཡོད་མ་རེད། ཤུགས་ལྡན་ཟེར་ཡ་དེ་ཁོ་རང་སྨར་ཁམས་ལུང་པ་ནང་ལ་ཡ་སྒྲ་དྲི་མ་ཁོ་རང་ཡོད་མ་རེད། ཨ་ནི་བྲག་གཡབ་རྟོགས་ལྡན་རིན་པོ་ཆེ་དཔེ་ཤུགས་ལྡན་དེ་དར་སྤེལ་བཏང་། དར་སྤེལ་བཏང་པ་དེ་ལ་བརྟེན་ནས་དེ་ནས་ཅིག་ཡང་དགོན་པ་ཚོ་སོ་སོ་གི་ཤུགས་ལྡན་དེ། ད་ཤུགས་ལྡན་དེ་བསྟེན་ཡོང་དུས་སྒང་ལ་དེ་དུས་ནི་ཤུགས་ལྡན་དེ་ཡང་དེ་ནི་མི་གི་ཁོག་པ་འདི་ལ་ཡ་ལ་ཞུགས་བྱས་ཏེ་ད་དེ་ལ། དེ་འདྲའི་བྱས་དོ་ནི་ཨ་ནི་ལུང་བསྟན་རྒྱག་དོ་ནི་དགོན་པ་ནང་ལ་ཡ་ལ་ད་འདི་གྲྭ་པ་འདི་སྡོམ་པ་གཙང་མ་རེད་མི་འདུག་འདི་གཙང་མ་རེད་མི་འདུག་འདི་གཙང་མ་རེད་མི་འདུག་ཟེར་དེ་འདྲ་བྱས་ནས་བྱས་ཡོད། ད་དངོས་གནས་དྲང་གནས་སུ་སྡོམ་པ་གཙང་མ་ཡིན་དེ་ཁེ་གི་དགོན་པ་དེ་ནང་ཆ་བཞག་ས་ཆུ་བཙུགས་ས་དེ་འདྲའི་རིགས་མང་པོ་ཅིག་ལ་ཁོ་སྡོམ་པ་གཙང་མ་མི་འདུག་ཟེར་ལབ། ད་དེ་ལབ་ཡོང་དུས་དེ་ནས་ད་ཕར་ཕྱོགས་དེ་གི་ད་ཁོ་གྲྭ་པ་རྣམ་དག་སྡོམ་པ་གཙང་མ་ཡིན་དུས་སྒང་ལ་དེ་གཙང་མ་མ་རེད་ཟེར་ཡོང་དུས་སྒང་ལ་ད་དེ་ཕར་ཕྱོགས་དེ་ཁས་ལེན་ཐུབ་ཀྱི་མ་རེད་བ། དེ་འདྲ་བྱས་ཡོང་དུས་ད་དེ་ལས་ཤོག་ཤོག་ཏོག་ལང་རིགས་བྱས་དོ་ནི་དགོན་པ་ནང་ལ་དེ་ནས་རབ་ཟེར་ཁ་འདྲ་གཉིས་རེ་ཟེར་ཆགས་དོ་ནི་དེ་འདྲ་བྱས་ནས་ད་ཤུགས་ལྡན་ལ་ཡིད་ཆེས་བྱེད་མཁན་ཚོ་གི་ཨ་ནི་ཕར་ཕྱོགས་དེ་སྡོམ་པ་གཙང་མ་ཡིན་ད་ཤུགས་ལྡན་གི་མ་རེད་ཟེར་སོ་སོ་དེ་སྡོམ་པ་གཙང་མ་མ་ཡིན་པ་ངོས་ལེན་བྱས། ད་ཕར་ཕྱོགས་ཁོ་རང་དོ་བདག་རེད། དོ་བདག་དེ་གི་ཁོ་རང་འབྲེལ་ཡོད་གི་ད་དགེ་ཕྲུག་རེད། འདི་ཚོ་གི་ད་སོ་སོ་གི་དགེ་ག་འདྲ་ཡིན་པ་ཅིག་གནང་རྒྱུ་ད་བརྗོད་ཆགས་དུས་སྒང་ལ་དེ་ངོས་ལེན་བྱེད་ཐུབ་ཀྱི་མ་རེད་བ། དེ་འདྲའི་གི་བྱས་བྱས་ནས་རྙོག་དྲ་མང་པོ་ཐུག་བསྡད་པ་དེ་དགོན་པ་སོ་སོ་སོ་གི་ནང་ལ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་འདུག་བ། དེ་འདྲའི་བྱུང་བྱས་ནས་དེ་ནས་ཤུགས་ལྡན་དེ་ཤུགས་ཆེན་པོ་ཅིག་བྱས་ཡོང་དུས་སྒང་ལ་ད་སྔོན་གྱི་དགོན་པ་དེ་གི་ཁོ་རང་དགོན་པ་དེ་ཕྱག་བཏབ་ནས་བཟུང་སྟེ་མར་བང་བསྒྲིགས་ནས་བསྟེན་བསྡད་མཁན་གི་ཨ་ནི་སྲུང་མ་དེ་ཚོ་ཡང་ད་ཅིག་ག་ལེ་ག་ལེ་བྱས་ནས་ཕར་ཆེ་ཟེར་གི་རེད། ད་བཏང་སྙོམས་སུ་བཞག་འགྲོ་ཡ། ཨ་ནི་ཤུགས་ལྡན་དེ་དགོན་པ་དེ་གི་ནང་ནས་ད་གཙོ་བོ་དེ་ཡིན་པ་རེད་ཆགས་བྱས། ད་དེ་འདྲའི་ཅིག་གི་བྱས་ཡོང་དུས་སྒང་ལ་བར་མཚམས་ཅིག་ལ་ཡ་ལ་དེ་ནི། ཤུགས་ལྡན་བསྟེན་ན་ཨ་ནི་དགེ་ལུགས་གཙང་མ་ཡིན་བསྡད་པ། ཤུགས་ལྡན་མ་བསྟེན་ན་ཨ་ནི་དགེ་ལུགས་པ་གཙང་མ་མ་རེད། དེ་འདྲའི་ཟེར་དུ་ནི་གནས་ཚུལ་བྱུང་བསྡད་ཡོད་རེད་ད། ང་དེ་ནི་81ལོ་ལ་ཡ་ལ་ད་ཕ་ཡུལ་ནས་ཡར་འོང་དུ་ནི་ལྷ་ས་ལ་སླེབས། ལྷ་ས་ལ་སླེབས་དུ་ནི་དེ་ནི་དགའ་ལྡན་ལ་བསྡད་པ་རེད། དགའ་ལྡན་བསྡད་དུས་སྒང་ལ་ང་ཚོ་བསྡད་ས་གི་སྒོ་དེ་ནང་ད་དེ་དུས་སྒང་ལ་དགའ་ལྡན་ཡ་ནི་དགོན་པ་པར་དེ་ནི་གཏོར་ཚར། གཏོར་ཚར་བ། གཏོར་ཚར་ནས་ད་ང་ཚོ་སླེབས་ཡོང་དུས་སྒང་ལ་སྒོ་འདྲ་ཅིག་དེ་ཁང་པ་ལོངས་སྤྱོད་ཚོ་ནི་ས་ཚོ་ཕར་ཅིག་དེ་ནི་སྒོ་ཕུག་དེ་དེ་སྒོ་རྒྱབ་དེ་བསྡད་པ་རེད། ད་ང་ཚོ་བསྡད་ས་དེ་ནང་ལ་ད་མང་ཆེ་བ་བྲག་གཡབ་རེད། དེ་ནི་ཚ་རོང་པ་འགའ་ཞིག་ཡོད་རེད། དེ་ནི་ལྷོ་ཁ་ཅིག་ཡོད་རེད། ད་ཁོ་ཚོ་ཚང་མ་ཡང་ཤུགས་ལྡན་བསྟེན་གྱི་རེད་འདུག་བ། ད་ང་དང་ངའི་སྤུན་ཀྱག་ངོ་གཉིས་ཀས་ཤུགས་ལྡན་བསྟེན་གྱི་ཡོད་མ་རེད། དེ་མི་བསྟེན་ཡ་དེ་ག་རེ་ཟེར་ན་ང་གཉིས་དེ་དུས་ལོ་ཆུང་ཆུང་རེད། ལོ་དེ་དུས་ང་81ལོ་ཚོ་དེ་ལ་ཡ་ལ་ལོ་18ཟེར་རེད། ད་དེ་དུས་སྒང་ལ་ཤུགས་ལྡན་མི་བསྟེན་ཡ་དེ་ག་རེ་ཟེར་ན་ངའི་ཕ་གི་ཆུང་ཆུང་གོང་ནས་ཤུགས་ལྡན་དེ་ད་འདྲེ་འདྲེ་ནག་རེད། དེ་རྩ་བ་ཉིད་ནས་བསྟེན་རྒྱུ་ཡོད་མ་རེད་ད་ཟེར་གི་རེད། ད་དེ་ཕ་ལ་ཉམས་མྱོང་དེ་ག་རེ་བྱུང་འདུག་ཟེར་ན། ཕ་གིས་དེ་འདྲ་ཟེར་གི་རེད། ད་དེ་ ང་ཚོ་ལུང་པ་གི་ནང་ལ་ཡ་ལ་སྔོན་ལ་དེ་ནས་ས་སྐྱ་རྙིང་མ་བཀའ་བརྒྱུད་ཆོས་ལུགས་ཚང་མ་དེ་དཔེ་དེ་ནས་ག་རེ་ཟེར་གི་རེད། ད་ཕར་ཚུར་འབྲེལ་གཏུག་བྱེད་ཡ་ད་ཅིག་བླ་མ་སུ་གདན་འདྲེན་ཞུས་ན་ཁྱད་པར་མེད། ཙང་སུ་རྩར་ཆོས་ཞུ་བ་ཡིན་ན་ག་གེ་རྙོག་དྲ་ཡོད་མ་རེད་ཟེར། ད་དེ་ཤུགས་ལྡན་དེ་དེ་ནས་བསྟེན་ཡག་གི་འགོ་བཙུགས་ནས་བཟུང་སྟེ་ཨ་ནི་ཅིག་ཆོས་ལུགས་གཞན་པ་ལ་ཡ་ལ་འབྲེལ་བ་བྱས་པ་ཡིན་ན་ཨ་ནི་འགྲིག་གི་མེད་པ་དེ་རྙོག་དྲ་མང་པོ་ཅིག་བྱུང་བྱས་ནས་དེ་འདྲས་བྱས་ནས་བྱས་ཡོང་དུས་ནས་ཤུགས་ལྡན་དེ་ཞེ་པོ་སྡུག་ཅག་རེད་ཟེར། ད་དེ་ནས་དེའི་རྗེས་ལ་59་རྗེས་ལ་60་རེ་གྲངས་ནང་ལ་ཡ་ལ་ད་ང་ཚོ་ལུང་པ་དང་རྒྱ་མི་དེ་དམག་བརྒྱབ་རེད་བ། དམག་རྒྱབ་བྱེད་དུས་སྒང་ལ་ང་ཚོ་ཕར་དམག་མི་འགྲོ་འདུག་བ། དམག་མི་འགྲོ་དུས་སྒང་ལ་ད་དེ་ནས་ཤུགས་ལྡན་དེ་དུས་ཁོ་ཁོག་ཞུགས་བྱས་ནས་ཤུགས་ལྡན་ཁེ་ཅིག་འདུག་བ། དེ་གི་ད་ཅིག་གནད་འགག་དང་ཐུག་དུས་སྒང་ལ་དེ་ཁོ་ཁོག་ཞུགས་བྱས་དང་དེར་སྐད་ཆ་དྲི་དུས་སྒང་ལ་ད་ད་རེས་ལུང་པ་འདི་ནང་སོང་དོ་ཁྱོད་རང་ཚོ་ཨ་ནི་ཏག་ཏག་ཡིན་ཟེར། དེ་ནི་ཁོ་གི་ལུང་བསྟན་ག་ལྟ་བུ་བྱེད་དུས་ལུང་པ་དེ་ནང་འགྲོ་དུས་སྒང་ལ་ད་ག་རང་རྒྱ་དང་ཐོད་ཐུག་བཏབ། ད་དེ་ནི་ཡང་དམག་འཛིང་དོ་ནི་དེ་འདྲ་བྱས་ནས་མི་མང་པོ་བསད། ཡང་ལུང་པ་གཞན་པ་ཅིག་ནང་སོང་ཟེར་དེ་ཟེར་དུས་ལུང་པ་གཞན་པ་དེ་འགྲོ་དུས་སྒང་ལ་རྒྱ་དང་ཐུག་དེ་འདྲས་བྱས་ནས་དེ་ནི་དཀའ་ངལ་མང་པོ་ཅིག་སྤྲད་འདུག་བ། སྤྲད་དུས་སྒང་ལ་ད་ཕར་ཁོ་ཚོ་དེ་དུས་སྒང་ལ་ཡ་ལ་ད་ཤུགས་ལྡན་དེ་འདྲེ་འདྲེ་ནག་རེད་འདུག་ད། ད་འདི་གི་ཁ་ནས་ཚར་བ་ཡིན་ན་དེ་ནི་བཀྲ་མ་ཤིས་པ་ཤ་སྟག་ཅིག་མ་གཏོགས་བཀྲ་ཤིས་པ་ཡོང་གི་མི་འདུག་དེ་འདྲས་སུ་བྱས་ནས་གནས་སྟངས་ཅིག་བྱུང་འདུག་ད། བྱས་ཙང་དེ་ཡིན་དུས་སྒང་ལ་དེ་80་ཐམ་པ་ལོ་ལ་ཡ་ལ་ད་ཆོས་བྱེད་ཡག་གི་ཡ་རྒྱ་མི་གི་ཆོས་བྱེད་ཡག་གི་གོ་སྐབས་འདི་འདྲའི་འགོ་བཙུགས་པའི་སྐབས་ལ་ཡ་ལ་ད་ང་ཚོ་ལུང་པ་ནང་ལ་ཡ་ལ་དེ་དུས་ཆར་པ་མེད་པ་དང་ནི་དཀའ་ངལ་མང་པོ་འཕྲད་དུས་སྒང་ལ་ད་མོ་རྒྱབ་དུས་སྒང་ལ་ཤུགས་ལྡན་འབུམ་ཚོགས་ཕུལ་འོང་འདུག་ཟེར། ཤུགས་ལྡན་གྱི་འབུམ་ཚོགས་ཕུལ། ཤུགས་ལྡན་འབུམ་ཚོགས་ཕུལ་ཚར་བ་ནི་དེ་རིང་འདྲ་དེ་ཚར་སོང་ན་དེ་དགོང་དག་དེ་ལ་ཡ་ལ་ཆར་པ་ཞེ་པོ་ཅིག་བཏབ་པ་དང་ནི་ཐོག་བརྒྱབ་པ་རེད། ཐོག་བརྒྱབ་པ་དང་ནི་ད་ལྟ་དེ་ནི་ཞབས་བརྟན་བྱེད་ས་དེ་གི་མི་ཚང་དེ་གི་ནང་ལ་ཡོད་སྒེའུ་ཁུང་ནང་མ་ཐོག་བརྒྱབ་པ་དང་འདི་བྱས་བཞག་རེད་བ། ད་ཐོག་བརྒྱབ་བྱེད་དུས་སྒང་ལ་དེ་ནི་ཡང་ད་ཐོག་དེ་ལ་ཡ་ལ་མེ་ཐོག་དང་ཆུ་ཐོག་ཟེར་དེ་གཉིས་བརྩི་གི་འདུག་བ། ཆུ་ཐོག་བརྒྱབ་ས་སུ་ཡིན་ན་ནི་དེ་ལུང་མི་ཚང་དེ་ནི་བས་ག་རེ་ཟེར་གི་རེད། ད་སྡུག་ཅག་ཞེ་པོ་ཅིག་ཆགས་འགྲོ་བ་ཅིག་བྱེད་དགོས་རེད་བ། ད་དེ་མོ་བརྒྱབ་ཡོང་དུས་སྒང་ལ་ད་ཐོག་དེ་ཆུ་ཐོག་རེད་ཤག་ཨ་ནི་ད་ལྷ་མོ་འཁྲུགས་ཏེ་འདུག་ཟེར། དེ་ཡིན་དུས་སྒང་ལ་དེ་ནི་ལྷ་མོ་འབུམ་ཚོགས་ཕུལ་འདུག་ཟེར། ཡང་དེ་ནས་ཞབས་བརྟན་དུ་ལྷ་མོ་འབུམ་ཚོགས་ཕུལ་ཏེ་དེ་འདྲ་བྱེད། སྐབས་དེ་དུས་ལ་ཡང་ནི་ང་ཚོ་ཕ་གི་ལབ་དུས་རེད། འོ་ད་དེ་རིང་ཤུགས་ལྡན་འབུམ་ཚོགས་ཕུལ་ཡ་རེད་ཤག་ང་འགྲོ་གི་མིན་ད་ཟེར། འདི་ནི་དཔེ་དེ་འདྲེ་འདྲེ་ནག་རེད་ཟེར། ད་དེ་དུས་ཡ་ཟེར། ད་ད་འདི་དེ་འདི་ཚོ་ལ་ལབ་ན་ནི་ཁོ་རང་ལབ་ས་ཁོ་རང་ཡོད་མ་རེད། མ་ད་བཀྲ་ཤིས་ནི་བྱུང་གི་མ་རེད། ལྟད་མོ་དུས་དུས་དེ་ཡ་ཟེར་གསུང་བ། བྱས་ཙང་དགོང་དག་དེ་ག་རང་ཐོག་བརྒྱབ་རེད། ད་ནང་བཞིན་བྱས་ཏེ་ང་ཚོ་དགོན་པ་དེ་ཡར་དེ་ནི་དེ་59་གི་གོང་རེད། ད་ངས་ད་ལྟ་དེ་59་ད་ལྟ་དེ་81་ལོ་གི་ལོ་རྒྱུས་རེད་ད། 59་སྐོར་ལ་ང་ཚོ་དགོན་པ་དེ་གསར་པ་རྒྱག་སྲིད། དགོན་པ་གསར་པ་ཡར་བཏབ་ཚར་ནས་ནི་དེའི་ནང་ལ་ཤུགས་ལྡན་གྱི་དེ་ནི་ས་གི་འོ་དེ་ཤུགས་ལྡན་གྱི་འདྲ་སྐུ་ཅིག་བཟོ་འདུག་བ། དེ་བཟོ་ཚར་དེ་ཕྱིན་ད་ཁང་པ་བརྒྱབ་ཚར་ཆ་ཚང་ཅིག་ལས་མི་ཡོངས་སུ་རྫོགས་པ་དེ་དེ་རིང་ཁ་ལག་བཏང་བྱས་དུས། ང་ཚོ་ལུང་པ་མུ་མདའ་ནས་ཡར་རླུང་འཚུབ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས་དགོན་པར་བཏབ་ནས། དགོན་པ་དེའི་འོག་ཤུལ་གཉིས་ཀ་དེ་མ་ག་རེ་ཟེར་གི་རེད། མ་ལོག་བཞག་འདུག་བ། ད་དེ་འདྲ་བྱས་དང་ནི་ད་དེ་རིང་འོང་ལ་ས་ས་མི་ཤོག་རྡོ་རྡོ་མི་ཤེས། ད་དེ་བྱས་ནས་ད་དེ་མོ་རྒྱག་བྱེད་འོ་དུས་ག་ལ་ལྷ་མོ་འཁྲུགས་ཤག་ཟེར། ལྷ་མོ་འཁོན་ཤག་ཟེར། ད་ནི་འོང་ལ་ལྷ་མོ་ལ་འབུམ་ཚོགས་ཞེ་པོ་ཕུལ་བར་ཟེར་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཕ་གི་ལབ་གི་རེད། དེ་ཤུགས་ལྡན་དེ་བསྟེན་ཆེ་ཆེ་ལ་ཡ་ལ་ལྷ་མོ་རྩ་བ་ཉིད་ནས་དགའ་གི་མ་རེད། དེ་དུས་ནས་ལབ་བསྡད་གི་རེད། ཨ་ནི་ང་ཚོ་ནང་དུ་ཡང་ལྷ་མོ་མཆོད་མཁན་དང་དེ་ཟླ་བ་ཆ་བཅས་ལ་ཡ་ལ་བསྐང་གསོ་གཏོང་བསྡད་མཁན་དེ་འདྲ་རེད། དེ་ཡིན་དུས་ག་ལ་ད་དེ་བསྐང་གསོ་གཏོང་མཁན་ཡོང་མཁན་ཧང་དེ་ལ་ཡ་ལ་ལ་རྒན་ཚོ་ལ་ཡ་ལ་ངའི་ནང་ལ་ཤུགས་ལྡན་དེ་མཆོད་མ་འོང་བ་ཟེར་ལབ་བསྡད་གི་རེད། བྱས་ཙང་ཆུ་བཞི་སྐོར་གཉིས་ཤུགས་ལྡན་བསྟེན་མ་འོང་བ་ཟེར་དེ་ལབ་དུས་ག་ལ། ཨ་ནི་81་ལོ་ལ་ཨ་ནི་ལྷ་ས་སླེབས་དོ་ནི་དགའ་ལྡན་སླེབས་དུས་གང་ལ། བྱས་ཙང་དགའ་ལྡན་གི་ནང་ལ་ད་ཚང་མ་དེ་ནི་དེ་དུས་གང་ལ་ཤུགས་ལེན་འོང་། ད་དེ་འདྲ་བྱས་དུས་འཇམ་མགོན་བླ་མའི་བསྟན་པ་ལ་ག་འདྲ་བྱེད་རེད་ད། དངོས་གནས་དྲང་གནས་ཟེར་ང་ཚོ་དེ་ནི་དཔེ་དེ་ག་རེ་ཟེར་གི་རེད། བསྟན་པ་འདི་ལ་བསམ་བློ་བཏང་བ་ཡིན་ན་འཇམ་མགོན་བླ་མའི་གི་བསྟན་པ་ལ་ཡ་ལ་དེ་ནི་མི་བསད་ཁྲག་སྦྱོར་བྱེད་ཡ་གི་ལས་ཀ་ཟེར་ཡ་དེ་རྩ་བ་ཉིད་ནས་མ་རེད་བ། དེ་ནི། འཚེ་མེད་ཞི་བ། དེ་ཡང་ཐེག་པ་ཆེན་པོའི་བྱམས་དང་སྙིང་རྗེ། དེ་འདྲའི་གི་ཆོས་ལུགས་དེ་དེ་གི་ནི་ཡིན་ཟེར་དེ་ནི་མིང་དེ་རིང་ཁོ་དང་ནི་དེ་ནི་མི་མགོ་ལ་གྲི་གཞུས། དེ་འདྲ་བྱེད་འོང་དུས་ག་ལ་ད་མཚན་ཉིད་གྲྭ་ཚང་གི་བཟོ་དུ་དེ་འདྲ་གྲི་རྒྱག་དུ་བཀྲོངས་དང་བྱས་སོགས་དེ་བྱས་པ་བཟོ་དུ་ད་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཞིབ་འཇུག་མཐར་ཕྱིན་པ་བྱས་ནས་མཐའ་མ་དེ་ལས་ཁོ་ཚོ་ཡིན་པ་ར་སྤྲོད་གསལ་པོ་བྱུང་བ་རེད། བྱས་ཙང་དེ་ནི་སྦིར་དགོན་པ་ལ་ད་ལྟ་དོན་གཅོད་གཏོང་། སྐྱེ་དམན་གཏོང་། ཉེས་རྡུང་བཏང་། ཨ་ནི་བྱང་རྩེ་གྲྭ་ཚང་མཁན་པོ་ལ་མེ་སྲེག་བཏབ། ད་དེ་འདྲའི་གི་དཔེ་ཚབས་ཆེ་གི་ལས་ཀ་མང་པོ་བྱས་པ་རེད་བ། དེ་བྱས་ཡོང་དུས་སྒང་ལ་ད་དེ་ནི་ལྷ་སྲུང་སྐྱོབ་བྱས་ནས་དེ་ནི་མི་ནང་ཁུལ་ལ་དེ་འདྲ་བྱས་དེ་ནི་བྱས་ཡོང་དུས། བྱས་ཙང་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་བྱས་ནས་དངོས་གནས་དྲང་གནས་ཟེར་ང་ཚོ་བཙན་བྱོལ་གཞུང་རེད། ད་ག་ནང་བཞིན་གྱི་མི་མང་རེད། ལྷག་པར་དུ་དེ་ནི་དགེ་ལུགས་ནང་ལ་ཡ་ལ་དཀའ་ངལ་མང་པོ་དེ་ནི་སྤྲད་པ་རེད་བ། ད་དཀའ་ངལ་དེ་དེ་ཙམ་གྱིས་སྤྲད་པ་ཡིན་ན་ཁོ་འགྲིག་གི་འདུག་ང་ཚོ་ནང་ཁུལ་ལ་ཡ་ལ་ཁོ་ཕར་ཚུར་ག་རེ་ཡིན་ན་ཅིག་སྦྱང་བཤད་བྱེད་ཡ་དང་ནི་ཕར་ཚུར་ཅིག་ད་གནས་ཚུལ་མཐོང་དང་མ་མཐོང་ཧ་གོ་དང་མ་གོ་ཡོང་སྲིད་པ་རེད་བ། དེ་ཡིན་དུས་ཁོ་ནོར་འཁྲུལ་ཡོ་བསྲང་བྱེད་ཡ་གི་གོ་སྐབས་རེ་གང་ཡིན་ནི་ཡོད་རེད་བ། ཡིན་ནའི་ད་ལྟ་ཆ་ལ་ཡ་ལ་ལྷ་མིའི་སྲུང་སྐྱོབ་ཚོགས་པ་ཟེར་ཡ་དེ་ཚོ་དེ་ད་ང་རང་ཚོ་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་གཏོང་ཡ་གི་རྒྱ་དམར་གུང་ཁྲན་ཏང་ལ་ཡ་ལ་དེ་ནི་རྒྱབ་སྐྱོར་རྩིས་བྱས་ནས་ད་དེ་གུང་ཁྲན་ཏང་གི་དཔུང་རོགས་སྒྲིག་བྱས་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ལ་ག་འདྲ་བྱེད་ཡོང་གི་འདུག་བྱས་ཙང་དེ་བྱས་ནས་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་ཡ་ལ་ཕུ་དཀྲུག་མདའ་དཀྲུག་ད་ཚད་ལས་བརྒལ་བ་ཅིག་བྱས་བསྡད་ཡོད་རེད་ད། དེ་འདྲའི་བྱས་བསྡད་ཡོད་དུས་གང་བྱས་ཙང་དེ་རུ་ད་ལྟ་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ང་ཚོ་བཙན་བྱོལ་གཞུང་ནང་ལ་ཡ་ལ་ག་རེ་བྱས་ཡོད་ཟེར་དུས་གང་ལ་ད་དཀའ་ངལ་ཆེན་པོ་ཅིག་སྤྲད་ཡོད་རེད་བ། ད་ལྟ་ཁོ་རང་ཚོ་གིས་ཅིག་འགྲེལ་བཤད་བརྒྱབ་ནས་ཁོ་ཚོ་དཀའ་ངལ་འདུག་ཟེར་གི་ཡོད་རེད། དངོས་གནས་བྱས་ན་ཁོ་ཚོ་ཞིབ་ཚགས་པོ་བསམ་བཏང་ན་དཀའ་ངལ་གང་ཡང་མ་རེད། འཇམ་མགོན་བླ་མའི་བསྟན་པ་ད་ལྟ་དེ། འཇམ་མགོན་བླ་མའི་ཙོང་ཁ་པ་ཁོ་རང་དང་ད་འཇམ་མགོན་བླ་མའི་ཙོང་ཁ་པ་གི་གསུང་བཤད་ཀྱི་གསུང་པོ་ཏི་18ནང་ལ་ཡ་ལ་ཤུགས་བསྟན་ཟེར་ཡ་དེ་དངོས་ཤུགས་བརྒྱུད་གསུམ་ལ་ཡ་འབྲེལ་བ་མེད་པ། ད་ག་ནང་བཞིན་གྱི་འཇམ་མགོན་བླ་མའི་ཙོང་ཁ་པ་ཆེན་པོའི་གི་ནི་བློ་སྲས་ཀྱི་ཐུ་བོ་རྒྱལ་ཚབ་དང་མཁས་གྲུབ་གཉིས་ཀྱི་གསུང་རབ་ཡོངས་སུ་རྫོགས་པ་ནང་ལ་ཤུགས་བསྟན་ཟེར་ཡ་དེ་དངོས་ཤུགས་མདོ་དང་སྔགས་གཉིས་ཀྱི་ཐོག་ལ་ཤུགས་བསྟན་ཟེར་ཡ་དེ་ཁོ་རང་དངོས་ཚིག་གཅིག་གི་དངོས་ཤུགས་ལ་ཡ་ལ་གོ་བ་ལེན་ཡ་མེད་པ། ད་ག་ནང་བཞིན་གྱི་འཇམ་མགོན་བླ་མའི་ཙོང་ཁ་པ་ཆེན་པོའི་གི་ད་སློབ་མ་ཁོ་དག་པ་སྣང་བྱེད། འཇམ་དབྱངས་གཙང་པ་དོན་བརྒྱུད། བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་བརྒྱད། དེ་ཚོ་གི་ལོ་རྒྱུས་ནང་ལ་ཅིག་བལྟ་དང་། ཤུགས་བསྟན་ཟེར་ཡ་ཅིག་ཁོ་རང་དོལ་རྒྱལ་ཟེར་ཡ་ཅིག་རྩ་བ་ཉིད་ནས་ཁོ་རང་འདྲ་འདྲ་ཁོ་རང་ཡོད་མ་རེད། ད་ཕྱིས་སུ་ལ་ཡ་ལ་དེ་ནི་དེ་འདྲ་བྱས་དང་ནི་དེ་ནི་ཡ་བྱས་དང་ནི་དེ། ཤུགས་བསྟན་དེ་དེ་འདྲ་བྱས་ནས་ང་ཚོ་དགེ་ལུགས་པ་ལ་ཡ་ལ་ད་དགེ་དབང་བར་ཆད་ཆེན་པོ་ཅིག་བྱུང་བྱས་ནས་བསྟན་པ་འདི་ལ་བར་ཆད་ཆེན་པོ་བྱུང་ད་དེ་གནས་ཚུལ་དེ་བྱུང་བ་རེད་བ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་དངོས་གནས་དྲང་གནས་འཇམ་མགོན་བླ་མའི་བསྟན་པ་ལ་བསམ་བློ་བཏང་མཁན་གྱི་100%ཡིན་པ་ཡིན་ན། བྱུང་རིམ་གྱི་ལོ་རྒྱུས་ལ་མ་བལྟ་ན། དེ་ནང་ལ་ཁུངས་སྐྱེལ་གང་ཡང་མེད་ངེས་ཀྱི། ཨ་ནི། དེ་འདྲས་ཅིག་ཡང་འཇམ་མགོན་བླ་མའི་བསྟན་པ་ཡིན་པའི་དཔེར་ན་མི་བསད་པ་ཅིག་མི་བསད་པ་དེ་ཡང་མི་ཁྲམ་པ། ཇག་པ་བྱས་དེ་ནི་ང་ཚོ་གི་མི་ཚང་གཅིག་ནས་ཡང་བཙན་འཛུལ་བྱས་འུ་དོ་ནི་མི་ཚང་དེ་གི་ནི་ཕ་གི་ཕ་ཚབ་བྱེད་གི་བུ་ཡི་བུ་ཚབ་བྱེད་གི་ཟེར་ན། ད་འཇིག་རྟེན་གྱི་ནང་ལ་ཁོ་རང་བྱས་པ་ཡིན་ན་བཟང་སྤྱོད་དང་ཡོངས་སུ་འགལ་བ་བྱས་པ། ཆོས་ལུགས་ཐོག་ནས་བྱས་པ་ཡིན་ན་ཡང་། ད་ལྟ་ང་ཚོ་བཀའ་གདམས་གསར་མའི་འཇམ་མགོན་བླ་མའི་ཙོང་ཁ་པའི་སྲོལ་བཏོད་བཞག་མཁན་དེ་ལས་ཁོ་རང་གི་གཏན་འབེབས་གནང་བཞག་མཁན་གྱི་ཡི་དམ་ཆོས་སྲུང་གི་དེ་ཚོ་གི་ནང་ལ་ཡ་ལ་རྩ་བ་ཉིད་ནས་འདྲ་འདྲ་མེད་ངེས་ཅིག་དེ་འདྲའི་གི་མི་ཤི་རྩད་བཅད་ཅིག་ཡར་སླེབས་བྱས་ནས་དེ་འཇམ་མགོན་བླ་མའི་བསྟན་པ་གི་ཚང་མ་དེ་སྟངས་འཛིན་དེ་བྱེད་ཡོང་གི་དེ་གི་འོག་ལ་བསྡད་དགོས་ཡོད་ཟེར་ན། རྩ་བ་ནས་མི་འོས་པ་ཆེན་པོ་ཅིག་རེད་བ། ད་ད་ལྟ་ལྷ་མིའི་སྲུང་སྐྱོབ་ཚོགས་པ་ཁོ་ཚོ་གི་ད་དེ་སྐད་དེ་རྒྱབ་ཏུ་ཡོད་རེད་བ། བྱས་ཙང་ཁོ་རང་ཚོ་བློར་གཟུ་བོར་གནས་ནས་ལོ་རྒྱུས་ལ་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་ལ་བརྟག་དཔྱད་བྱས་གང་དུ་བྱས་ན་ཡང་དགེ་ལུགས་པའི་བསྟན་པ་དང་འབྲེལ་བ་ཁྱོན་ནས་མེད་དེ་གལ་ཆེ། ད་ཨུ་ཚུགས་མཐའ་གི་དེ་རེད་བ། དེ་ཨུ་ཚུགས་རང་རེད་མ་གཏོགས་དེ་གི་ཁུངས་གཅིག་ནས་དངོས་གནས་དྲང་གནས་བློར་གཟུ་བོར་གནས་དང་ལུང་དང་རིགས་པ་སྒྲུབ་བྱེད་ཀྱི་ཐོག་འགྲོ་བ་ཡིན་ན་ཁ་ཁ་ཁུངས་འཁྱོལ་ཡག་གི་དཔང་རྟགས་ཅི་ཡང་མེད་བ། བྱས་ཙང་དེ་འདྲས་ཅིག་ད་དེ་བྱས་ཏེ་ནི་དེ་ཁོ་ནི་དེ་རྒྱུག་ཤ་མེད་དེ་རེད་བ། དེ་འདྲས་བྱས་ནས་ད་མཐའ་མ་དེ་ལ་ཡ་ལ་ད་ཆོས་དུག་ཏུ་ལྟ་མཁན་གི་དེ་རྒྱ་མི་དང་འདམ་འདྲི་བྱེད་རོགས། རྒྱ་མི་གི་ད་ལྟ་ག་རེ་བྱེད་དགོས་ཟེར་ན་ཁོ་གུང་ཁྲན་ཏང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་རྩ་མེད་གཏོང་དགོས་དུས་སྒང་ལ་དེ་ལམ་ཁ་ཅིག་མ་ནས་ནི་བསྡད་འདུག་རོགས། ད་ལྟ་ཁོ་ཚོ་དེ་བྱས་ཡོང་དུས་ཁོ་ཚོ་ད་ག་རང་བེད་སྤྱོད་བཏང་ལེ་ཡོང་དུས། ཁོ་ཚོ་དེ་བེད་སྤྱོད་བཏང་ཡ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བེད་སྤྱོད་དེ་མ་འགྲོ་ཉིན་མོ་དེ་ལ་ཡ་ལ་ཁོ་ཚོ་ཤུགས་ལྡན་ལ་དད་པ་ཡོད་མ་རེད་བ། ཨ་ནི་ཁོ་ཚོ་ཡང་ཕྱི་གཡུག་ཏུ་གཡུག་འོང་གི་རེད་བ། བྱས་ཙང་དེ་འདྲས་ཀྱི་ཁ་སླེབས་ཡོད་རེད་བསམ་གྱི་འདུག་ད་ལྟ་དེ་ནི་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ཁོ་རང་ཚོ་གི་ད་གདོང་རིས་དམར་རྗེན་འདྲ་ཟེར་ན་མ་སུ་དེ་འཛམ་གླིང་སྤྱི་ཚོགས་ཀྱི་ནང་ལ་ཡ་ལ་བསྟན་བསྡད་པ་དེ་ཕྱོགས་གཅིག་ནས་བསམ་བཏང་ན་རང་རང་གི་དེ་ནི་རང་སྐྱོན་ཕྱིར་བཏོན་བསྡད་ཡ་ཅིག་མ་གཏོགས་ཁོ་དངོས་ཡོད་གནས་ཚུལ་ཅིག་ཁ་ལ་འདོགས་ཐུབ་ཡ་ཅིག་ལ་ ཕྱོགས་གང་ནས་བལྟས་ནས་ཁོ་མཐོང་ཡ་མེད་མཁན་ཅིག་དེ་འདྲ་ཆགས་འདུག་བ། ད་དེང་སང་གཞོན་སྐྱེས་མང་པོ་ཞིག་གིས་ད་དྲི་བ་ཞིག་ག་རེ་བཏང་གི་ཡོད་པ་ཟེར་ཙང་ནི། ཨ་ནི་རྒྱ་གར་ནང་ལ་ཡ་ཨ་ནི་ཅིག་ད་ཆོས་ལུགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨོ་རེད། ད་དེ་གས་ཚང་མ་འཆམ་མཐུན་ངང་འདུག་ད་གནས་ཀྱི་ཡོད་རེད། གནས་ཀྱི་ཡོད་རེད། ད་དེ་ཁོ་ཚོ་བསྡད་ཐུབ་ཀྱི་ཡོད་པ་ཡིན་ན། ད་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་འཆམ་མཐུན་བྱས་བསྡད་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་སྐད་ཆ་དྲིས་ཡོང་གི་འདུག་བ། རེད། ད་དེ་དྲིས་ཡོང་དུས་ད་དེའི་ཐོག་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་ད་དགོངས་ཚུལ་ད་ཅིག་འགྲེལ་བཤད་ག་རེ་སྐྱོན་གྱི་ཡོད་ན། རེད། ད་ད་ལྟ་ང་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་རེད། གཞོན་སྐྱེས་ཚོ་ཁག་ཡོད་མ་རེད། ཁོ་ད་ལྟ་གཅིག་ནི་ང་རང་ཚོ་གཞོན་སྐྱེས་ཚོ་ནང་ལ་ཡ་ལ་ཆོས་ཀྱི་ཐོག་ལ་དེ་ནི་ག་རེ་ཟེར་གི་རེད། ད་སློབ་སྦྱོང་ཟེར་ན་མི་འདུག་དེ་ཚོ་དོ་སྣང་སྤྲད་ཡ་ཚོ་དེ་ཨ་ནི་དེ་འདྲའི་གི་དེ་ནི་ཤུགས་ཆེན་པོ་མེད་པ་གཅིག་བྱས། ད་གཉིས་དེ་གི་ཐོག་ལ་ཡ་ལ་ཁོ་སྲུང་མ་ཟེར་ཡ་དང་། ད་ག་ནང་བཞིན་ལྷག་པར་དུ་ཤུགས་ལྡན་ཟེར་མཁན་ཚོ་དེ་སྐོར་ལ་ཡ་ལ་གཞོན་སྐྱེས་ཚོ་གི་རྩ་བ་ཉིད་ནས་དེ་ཐོག་ལ་ཡ་ལ་གོ་ཐོས་རིག་ནུས་མེད་དུས་སྒང་ལ། ད་ད་ལྟ་ཅིག་དོལ་རྒྱལ་ཚོགས་པ་གི་ཅིག་སྐྱེས་ནས་ཅིག་བླངས་དོ་ནི་ཟིན་བྲིས་ཅིག་བརྒྱབ་འོང་དུས་སྒང་ལ། ཁོ་ཚོ་ཧོབ་དེ་ག་བཏང་འོང་དུས་སྒང་ལ། ཨ་ནི་ཅིག་དོལ་རྒྱལ་དེ་དེ་ནི་ཤུགས་ལྡན་དེ་ཁོ་བསྟེན་བཅུག་ན་འགྲིག་གི་རེད་བ། ཁོ་མི་འགྲིག་དེ་ག་རེ་ཡོད་རེད་བསམ་པ་འདྲ་ཅིག་ཁོ་ཚོ་ལ་ཡ་ལ་ད་མ་བརྟག་མ་དཔྱད་ཟེར་ན་མི་འདུག་དེ་འདྲ་ཅིག་སྣང་བ་ལ་ཡ་ལ་ཤར་གི་ཡོད་ས་རེད་བ། ད་ཡིན་ནའི་ཁོ་ཚོ་ལ་དེ་བསམ་བློ་དུ་ཡོད་དེ་ཁག་ཡོད་མ་རེད། ཁོ་ག་རེ་ཟེར་ཞིབ་ཚགས་པོ་བྱས་ནས་མགོ་མ་ཚོས་དུས་སྒང་ལ་ཧོབ་དེ་ག་ལྟ་འོང་དུས་དེ་འདྲ་ཅིག་ཁོ་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བ། ད་ཞིབ་ཚགས་པོ་དེ་ལྟ་བ་ཡིན་ན། ད་ལྟ་རྒྱ་གར་ལུང་པ་ལ་ཡ་ལ་དེ་ནི་སེ་ཁུ་ལར་ཨེ་ཐིག་ཟེར་ཡ་དེ་ད་དབྱིན་ཇིའི་སྐད་ལ་ཡ་ལ་དེ་ཟེར་གྱི་འདུག་བ། དེ་ཅིག་ཆོས་ག་འདྲ་བྱས་པ་ཡིན་ན་ཨ་ནི་སོ་སོ་རང་མོས་རེད། ཁོ་རང་རང་དབང་ལ་དེ་མ་གཏོགས་ཅིག་གི་ཆོས་ལུགས་དེ་གྱིས་ཅི་མི་ཅི་བྱེད་དགོས་ཡོད། འདི་བྱེད་དགོས་ཡོད་ཟེར་དུ་ནི་ཁོ་ག་ཟེར་རེད། བཙན་བཀའ་ཟེར་ན་མི་འདུག་དེ་འདྲ་གང་ཡང་ཡོད་མ་རེད་བ། ད་མེད་དུས་སྒང་ལ་ཁོ་རང་སོ་སོ་ཁ་ཆེ་བྱེད་འདོད་ཡོད་ན་ཁ་ཆེ་ཆོས་བྱེད། ཧིན་དུ་བྱེད་འདོད་ཡོད་ན་ཧིན་དུ་བྱེད། སིག་ཆོས་བྱེད་ན་སིག་ཆོས་བྱེད། ནང་པའི་ཆོས་བྱེད་འདོད་ཡོད་ན་ནང་པའི་ཆོས་བྱེད་འདོད་བྱེད། ཁོ་དེ་བྱས་ནས་རྒྱ་གར་ལུང་པ་བསྡད་ཡོད་རེད་བ། ད་དེ་ནང་བཞིན་བྱས་ང་ཚོ་གི་བོད་པའི་གི་ཆོས་ལུགས་དེ་ཡང་དེ་འདྲ་ཅིག་བྱས་བསྡད་ན་མི་འགྲིག་པ་ག་རེ་ཡོད་རེད་བསམ་དོ་ནི། ད་གཞོན་སྐྱེས་ཚོ་གི་སེམས་ནང་ཡ་ལ་ད་དེ་འདྲ་ཅིག་ཕན་ཆད་སླེབས་ཡ་གི་ཁོ་ཡོང་གི་ཡོད་རེད་བ། ད་དེ་ལས་ག་རེ་ཟེར་ན་དེ་དང་མི་འདྲ་བ་དེ་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་པ་དེ་ཕྱོགས་གཅིག་ནས་དེ་མགོ་ཚོས་ཡོད་མ་རེད། ད་ལྟ་ག་རེ་ཆགས་བསྡད་ཡོད་ཟེར་ན། ཤུགས་ལྡན་དེ་ད་ལྟ་དུས་ཁོ་དོལ་རྒྱལ་དེ། ཁོ་རང་ཚོ་དོལ་རྒྱལ་ཚོགས་པ་གི་ཁོ་དོལ་རྒྱལ་ཟེར་ཡ་གི་ཆོས་ལུགས་ཅིག་བྱས་དོལ་རྒྱལ་བསྟེན་ནས་བསྡད་ཀྱི་ཡིན་ཟེར་ན། དེ་འགྲིག་གི་ཡོད་རེད། དེ་ལ་སུ་གཅིག་གིས་ཁྱོད་དོལ་རྒྱལ་བསྟེན་ཆོག་གི་མ་རེད། དོལ་རྒྱལ་བསྟེན་ནས་ཁྱོད་རང་དོལ་རྒྱལ་ལ་ཆོས་བྱས་ནས་བསྡད་ཆོག་མ་རེད་ཟེར་མཁན་སུ་གཅིག་ཡོད་མ་རེད་ད། ད་ད་ལྟ་དཀའ་ངལ་དེ་ག་རེ་རེད་ཟེར་ན། དོལ་རྒྱལ་དེ་འཇམ་མགོན་བླ་མ་ཙོང་ཁ་པ་གི་ཆོས་ལུགས་དང་རྩ་བ་ཉིད་ནས་འབྲེལ་བ་མེད་འཇོག་ཅིག་ཡར་སླེབས་ནས་དེ་དགེ་ལུགས་པའི་ཆོས་ཡིན་ཟེར་དགོས་རེད་བ། དེ་དགེ་ལུགས་པའི་ཆོས་ཡིན་ཟེར་དུས་སྐབས་ད་དེ་དགེ་ལུགས་པ་གི་དེ་དགེ་ལུགས་པའི་ཆོས་ཡིན་མིན་དེ་ཐོག་ནས་ཁོ་དབྱེ་འབྱེད་བྱས་ནས་བྱེད་དགོས་དུས་སྐབས་ལ་ཁོ་དགེ་ལུགས་པའི་ཆོས་མིན་དུས་སྐབས་ལ་དེ་དགེ་ལུགས་པའི་ནི་དགེ་ལུགས་པ་ནང་ལ་དེ་དོལ་རྒྱལ་བསྟེན་ན་འགྲིག་གི་མ་རེད། དེ་དགེ་ལུགས་པའི་ཆོས་མ་རེད། དགེ་ལུགས་པ་དང་འདྲ་འབྲེལ་མི་འདུག་དེ་བར་སྐབས་ཅིག་ལ་དུས་བྱས་ནས་ད་བར་ཆོས་ཡིན་ན་འདྲ་མི་ཡིན་དང་ནི་ཅིག་ཁོ་བདུད་ཀྱི་ཆོ་འཕྲུལ་གྱི་ཅན་ཐོག་སླེབས་ཡིན་ན་འདྲ་ག་འདྲ་སླེབས་ཅན་ངེས་དེ་འདྲ་ཅིག་སླེབས་ཅན་དགེ་ལུགས་པའི་ནང་ལ་ཚུད་པ་རེད། ད་དེ་ཡིན་དུས་དེ་མར་གཙང་མ་བཟོ་གི་ཡིན་ཟེར་གོ། དཔེར་ན་ད་ལྟ་ཧིན་དུ་གི་ཆོས་ལུགས་ནང་ལ་ད་ཧིན་དུ་གི་ཆོས་ལུགས་བྱེད་ཀྱི་ཡིན་ཟེར་མཁན་གྱི་ཆོས་པ་ཅིག་གི་ཁ་ཆེ་ཨ་ལགས་དེ་དེ་ནི་ཧིན་དུ་ནང་ལ་ཁུག་དོན་དེ་ཆོས་བྱེད་ཀྱི་ཡིན་ཟེར་ན་ཧིན་དུ་ཡོངས་རྫོགས་པ་ལ་དེ་ཕུད་ཀྱི་རེད་བ། རྒྱ་གར་ལུང་པ་ལ་ད་ལྟ་ཁོ་རང་ཧིན་དུ་ཧིན་དུ་གཙང་མ་བྱས་བསྡད་ཡོད་རེད་མ་གཏོགས་ཧིན་དུ་ནང་ལ་ཁ་ཆེ་ཆོས་བྱེད། ཧིན་དུ་ཆོས་ལུགས་ནང་ལ་ཡེ་ཤུ་ཆོས་ཁུག་ན་ད་ཧིན་དུ་ཡོངས་རྫོགས་པ་ཚོ་ཟིང་རྒྱག་འོང་གི་རེད་བ། དེ་སེ་ཁུ་ལར་ཨེ་ཐིག་ཅིག་ཏུ་ཙང་ཆགས་ཀྱི་ཡོད་མ་རེད་དེ། འོ་ཡ། དེ་ནི་ཁ་ཆེ་གི་ཆོས་བྱེད་མཁན་ཚོ་ནང་ལ་ཡ་ལ་ཧིན་དུ་གི་དེ་ནི་དབང་ཕྱུག་ཆེན་པོ་དེ་ནི་ལ་མཆོད་ཀྱི་ཟེར་གྱི་འདུག་དབང་ཕྱུག་ཆེན་པོ་དེ་ཁ་ཆེ་ཆོས་ལུགས་དང་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ལོ་རྒྱུས་ཐོག་ནས་ཡོད་མ་རེད། གང་གི་ཆ་ནས་ཡོད་མ་རེད་ཟེར་དོ་ནི་དེ་ཕྱིར་འབུད་བཏང་གི་རེད་བ། དེ་ཕྱིར་འབུད་བཏང་ཁ་ཆེ་ཡོངས་རྫོགས་པ་དེ་ལ་ངོ་རྒོལ་རྒྱག་འོང་དུས་སྒང་ལ་དེ་ངོ་རྒོལ་རྒྱག་ཆོག་གི་མ་རེད། ཆོས་དེ་རང་མོས་དང་འགལ་གི་འདུག་འགྲོ་བ་མིའི་ཐོབ་ཐང་དང་འགལ་གི་འདུག་ཟེར་དོ་ནི་ཕར་ཁ་མཆུ་རྒྱག་ས་རག་གི་མ་རེད་བ། ཁོ་རང་ཁོ་རང་ཆོས་ལུགས་ཆོས་ལུགས་ཀྱི་ནང་ལ་ཡ་ལ་ཁྲིམས་ལུགས་གཏན་འབེབས་ཡོད་རེད་བ། ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགེ་ལུགས་ཟེར་ཡ་དེ་སྲོལ་གཏོད་དུས་སྒང་ལ་ཁོ་རང་གི་ཡི་དམ་འདི་ཡིན། སྲུང་མ་འདི་ཡིན་ཟེར་ཡ་གི་གཏན་འབེབས་བྱས་ཡོད་རེད་བ། གཏན་འབེབས་བྱེད་ས་དེ་ནང་ལ་ མི་ཐུབ་པ་ཅིག་ཁྱོན་ནས་འདྲ་འདྲ་ཁྱོན་ནས་མེད་མཁན་ཅིག་དེ་འདྲས་ཀྱི་ཡ་ཁོ་སྲུང་མ་ཅིག་བྱེད་ཀྱི་ཟེར་དུས་དེ་འགྲིག་གི་མ་རེད་ཟེར་ཡ་དེ་ང་ཚོ་དགེ་ལུགས་པ་ལ་དབང་ཚད་ཆ་ཚང་ཡོད་རེད་བ། དེ་ཆ་ཚང་ཡོད་པ་དེ་མ་དེ་འགྲིག་གི་མ་རེད་ཟེར་དུས་ནི་ཕར་ཕུད་པ་ལ། དེ་ཆོས་དད་རང་མོས་དང་འགལ་ཟེར་ཡ་དང་ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་ཡ་དེ་ཚོ་འགལ་བ་རྩ་ནས་འགྲོ་གི་ཡོད་མ་རེད། བྱས་ཙང་བོད་པའི་སྤྱི་ཚོགས་ནང་ལ་སེ་ཀུ་ལར་ཨེ་ཐིག་ཡོད་རེད་བ། ང་ཚོ་དེ་རིང་བཀའ་བརྒྱུད་བྱེད་མཁན་ཁོ་རང་བཀའ་བརྒྱུད་ཆོས་ལུགས་བྱེད་མཁན་བྱས་བསྡད་ཡོད་རེད། དེ་བྱེད་ཆོག་གི་མེད་སུ་གཅིག་ཟེར་གི་མེད་བ། འོ་ད་མི་མང་ཁོ་རང་དགེ་ལུགས་ཆོས་བྱེད་འདོད་སུ་ཡོད་ན་དེ་དགེ་ལུགས་ཀྱི་ཆོས་བྱེད་བསྡད་ན་འགྲིག་གི་མ་རེད་ཟེར་གི་མེད་བ། བོན་པོ་ཆོས་བྱེད་བསྡད་ཡོད་རེད། འགྲིག་གི་མ་རེད་ཟེར་གི་ཡོད་མ་རེད་བ། ད་ག་ནང་བཞིན་ང་ཚོ་བོད་པའི་གི་ནང་ལ་ཁ་ཆེ་ཡོད་རེད་བ། དེ་ཡི་ཁ་ཆེ་ཆོས་བྱེད་མཁན་བོད་པ་དེ་ལ་ཁ་ཆེ་ཆོས་བྱེད་ཆོག་གི་མ་རེད་ཟེར་ང་ཚོ་སུ་གཅིག་གིས་ལབ་གི་ཡོད་མ་རེད། ད་ག་ནང་བཞིན་གི་ང་ཚོ་ལུང་པ་ནང་ལ་ཡེ་ཤུ་ཡོད་རེད། གྲོང་ཚོ་གཅིག་ཡེ་ཤུ་ཡོད་རེད། ཁོ་གྲོང་ཚོ་གཅིག་རེད་ད། ཡོངས་རྫོགས་དེ་གཡས་གཡོན་ཡོངས་རྫོགས་པ་དེ་དགེ་ལུགས་རེད། ཁོ་རང་དེ་ནི་གྲོང་ཚོ་གཅིག་ཡེ་ཤུ་ཆོས་ལུགས་བྱེད་བསྡད། ཁོ་ཚོ་ལ་ཡེ་ཤུ་ཆོས་ལུགས་བྱེད་ཆོག་གི་མ་རེད་ཟེར་དེ་ཉི་མ་གཅིག་གནས་སྐོར་འགྲོ་མཁན་ཡོད་མ་རེད། དེ་སེ་ཀུ་ལར་ཨེ་ཐིག་དེ་རེད་ད། ད་ལྟ་དེ་མ་རེད། ང་རང་ཚོ་གི་དགེ་ལུགས་པའི་གི་ཆོས་ལུགས་ཀྱི་ནང་ལ་ཡ་ལ། དགེ་ལུགས་པའི་གི་ཆོས་ལུགས་ཀྱི་ད་ལྟ་ཆོས་སྲོལ་གཏོད་མཁན་གྱི་འཇམ་མགོན་བླ་མའི་ཙོང་ཁ་པ་གི་ཡབ་སྲས་ཀྱི་དང་འབྲེལ་བ་ཁྱོན་ནས་མེད་འཇོག་ཅིག་ཨ་ནི་འཇིག་རྟེན་དྲེགས་པ་ཅིག་འབྱུང་པོ་དེ་འདྲ་གི་དྭངས་སིལ་འབྱུང་པོ་ཅིག་ཡ་ཁོ་དོན་དེ་ནི་བསྟན་པའི་བདག་པོ་བྱེད་དགོས་ཡོད། དེ་བསྟན་པའི་གི་གཙོ་བོ་བྱེད་དགོས་ཡོད་ཟེར་ན། དེ་རྩ་བ་ཉིད་འགྲིག་གི་མ་རེད་ཟེར་འདི་ནི། ཐག་གཅོད་བྱེད་ཡ་དང་དེ་མ་ཆེན་པོས་བཏང་ཡ་དང་དེ་མ་གཙང་མ་བཟོ་ཡ་དེ། དེ་ང་ཚོ་དགེ་ལུགས་པ་གི་བསྟན་པ་ལ་ཆོས་སྒོ་ཞུགས་མཁན་ཡོངས་སུ་རྫོགས་པ་ལ་འགན་འཁྲི་ཆ་ཚང་ཡོད་རེད། ཧ་གོ་བ་ཡིན་ན་འགན་དབང་ཆ་ཚང་ཡོད་རེད་དེ། དེ་ཆེན་པོས་བཏང་བ་ལ་འཛམ་བུ་གླིང་གི་ཆོས་དད་ཆོས་ལུགས་རང་དབང་ཟེར་ཡ་ཐོག་ལ་ཡ་ལ་རྒྱལ་སྤྱིའི་ཁྲིམས་ཐོག་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ་ལུང་པ་ག་ག་བ་ཡིན་ན་ཁྲིམས་ལུགས་ནང་ལ་ཡ་ལ་དེ་མཐུན་དུ་ཡོད་རེད་མ་གཏོགས་ཁྲིམས་འགལ་ཆགས་ཡ་མ་རེད། དཔེར་ན་ཁེ་ན་ཌ་གི་རྒྱལ་ཁབ་ཁོ་རང་གི་ནང་ལ་ཡ་ལ་ཁོ་རང་ཚོ་གི་ཁྲིམས་ལུགས་དེ་གཏན་འབེབས་བྱེད་ས་ནང་ལ་ཡ་ལ་གཞན་པ་དམར་ཤོག་གི་ཁྲིམས་དེ་ཁུག་ན་དེ་འགྲིག་གི་མ་རེད་ཟེར་ན་ཁྲིམས་འགལ་མ་རེད་བ། སོ་སོ་ལུང་པ་སོ་སོ་ཡིན་ན་ཁྲིམས་ཡོད་རེད། ཆོས་ལུགས་སོ་སོ་ཡིན་ན་ཁྲིམས་ལུགས་གཏན་འབེབས་ཡོད་རེད་བ། ང་ཚོ་ནང་པ་ཡིན་ན་ནང་པའི་ཁྲིམས་ལུགས་ཡོད་རེད་བ། ནང་པའི་ཁྲིམས་ལུགས་གཏན་འབེབས་བྱེད་ས་གི་དེ་ནང་ལ་ཡ་ལ་ཁ་ཆེ་ཆོས་བྱེད་ཀྱི་ཡོད་ཟེར་ན་ནང་པ་ཡོངས་རྫོགས་པ་གི་ཁོ་ནང་པ་མ་རེད་ཟེར་དུས་ཁོ་མ་ཕུད་གི་རེད་བ། ཁོ་ཕུད་པ་ལ་ཡ་ལ་ང་ཚོ་ནང་པའི་གི་ཆོས་ལུགས་ཀྱི་ཁྲིམས་འགལ་བྱས་པ་མ་རེད་བ། ཁོ་ཁྲིམས་དང་མཐུན་པ་ཆགས་དགོས། ཁྲིམས་དང་མཐུན་པ་ལས་ཀ་བྱེད་དགོས། དེ་ནང་བཞིན་ང་ཚོ་དགེ་ལུགས་པ་གི་ཁྲིམས་མཐུན་ཐོག་ནས་དོལ་རྒྱལ་ཟེར་ཡ་དེ་དགེ་ལུགས་པའི་གི་རྩ་བ་ཉིད་ནས་བསྟེན་སྲུང་བྱེད་ཐབས་མ་རེད། དགེ་ལུགས་པའི་ཆོས་བྱེད་ཐབས་རྩ་བ་ཉིད་མ་རེད། དེ་མ་ཡིན་པ་དེ་ང་ཚོ་དགེ་ལུགས་པ་གི་དགོན་སྡེ་ཡོངས་སུ་གཙང་མ་བཟོ་གི་ཡིན་ཟེར་དུས་སྒང་ལ་དེ་ང་ཚོ་ལ་གཙང་མ་བཟོ་ཡ་དབང་ཆ་ཆ་ཚང་ཡོད་རེད། ཐོབ་ཐང་ཆ་ཚང་ཡོད་རེད། བྱས་ཙང་ད་ལྟ་ང་ཚོ་གཅིག་འཛམ་བུ་གླིང་གི་ཁྲིམས་ཁང་ཡིན་ན་འདྲ་མི་སུ་ལ་ཡིན་ན་ཁོ་བློ་སོགས་ནས་ངས་གཅིག་ཁྲིད་ལ་བཤད་ཡག་གི་འགྲེལ་བཤད་ཆ་ཚང་རྒྱབ་ན་དེ་ད་ག་རང་དུ་འགྲིག་གི་འདུག་དེ་ལ་རྒྱབ་སྐྱོར་ཡོད་ཟེར་མཁན་ཅིག་མ་གཏོགས་དེ་འགྲིག་གི་མ་རེད་ཟེར་མཁན་སུ་གཅིག་བྱུང་གི་མ་རེད། བྱས་ཙང་ད་ལྟ་དེ་ནི་དོལ་རྒྱལ་ཚོགས་པ་ཚོ་གི་དེ་ལབ་བསྡད་པ་དེ་ཁྲིམས་འགལ་དངོས་གནས་བྱས་ན་ཁོ་རང་ཚོ་ཁྲིམས་འགལ་བྱས་བསྡད་པ་ངས་བལྟས་ན་ཆོས་ལུགས་ཁྲིམས་འགལ་ཁོ་ཚོ་བྱས་བསྡད་པ། དགེ་ལུགས་པའི་གི་ཆོས་ཀྱི་ཁྲིམས་ལུགས་ནང་ལ་རྩ་བ་ནས་མེད་བསྡད་མཁན་ཅིག་ཡ་ཁོ་འུ་ཐོ་ནི་དེ་བས་ཞེ་པོ་བྱེད་དགོས་དགོས་ཟེར་ན་དེ་ཁྲིམས་འགལ་རེད་བ། ཆོས་ཀྱི་ཁྲིམས་འགལ་དངོས་གནས་དེ་ཆོས་ལུགས་ཀྱི་རང་དབང་གི་ཁྲིམས་འགལ་དེ་ཁོ་ཚོ་བྱས་རེད་བ། ལྷག་པར་དུ་དེ་ནི་སྔ་མ་དོལ་རྒྱལ་བསྟེན་གསོལ་བྱེད་པའི་སྐབས་ལ་ཡ་ལ་ཨ་ནི་དོལ་རྒྱལ་བསྟེན་ན་ཨ་ཡ་ཨ་ནི་མ་བསྟེན་ན་དགེ་ལུགས་གཙང་མ་མ་རེད་ཟེར་དུས་སྐབས་ལ་དེ་དུས་སྒང་ལ་ཡ་ལ་དེ་ནི་ང་ཚོ་ལ་ཡ་ལ་དཔེ་དེ་རྩད་དཀའ་རོགས་བཏང་དགོས་ཡོད་རེད་བ་དེ། བྱས་ཙང་བྱས་ན་ང་ཅི་ཏོ་དེ་ནི་དོལ་རྒྱལ་མ་བསྟེན་དུས་སྐབས་ལ་དེ་རྙིང་མ་རེད་ཟེར་དགོས་རེད་བ། ནི་དགེ་ལུགས་མ་རེད་ཟེར་དགོས་རེད། དེ་འདྲ་གི་ད་དེ་རིགས་མང་པོ་ཅིག་བྱུང་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་བྱེད་དུས་སྐབས་ལ་ཞིབ་ཚགས་པོ་བྱས་ནས་ལོ་རྒྱུས་ཐོག་རེད་བྱུང་རིམ་ཐོག་ལ་མ་ཞིབ་ཚགས་པོ་བསམ་བློ་བཏང་ན་ཁྲིམས་འགལ་བྱེད་མཁན་དེ་དོལ་རྒྱལ་བསྟེན་མཁན་ཚོ་ཆགས་བསྡད་ཡོད་རེད་མ་གཏོགས་དོལ་རྒྱལ་མ་བསྟེན་མཁན་ཚོ་ཁྲིམས་འགལ་ཆགས་བསྡད་ཡོད་མ་རེད་བསམ་གི་འདུག་དེ་ད་ལྟ་ཁྱོད་ཀྱི་ཕན་གནོད་ག་རེ་ཡོད་རེད་ཟེར་ན་ང་ཚོ་ལ་དེ་འདྲས་ཅིག་ཆགས་ཡོད། ད་ཕན་གནོད་མ་རེད། ད་ལྟ་ང་ཚོ་གཞོན་སྐྱེས་ཚོ་གི་ལྟ་སྟངས་ཀྱི་ཐོག་ནང་ལ་ཡ་ལ་བྱས་པ་ཡིན་ན་བྱས་ཙང་ཁོ་རང་ཚོ་གི་ཞིབ་ཚགས་པོ་ཞིག་མགོ་ཚོས་པ་ཡིན་ན་ང་ཚོ་བོད་པའི་ལ་སེ་ཀུ་ལར་ཨེ་ཐིག་ཆགས་བསྡད་ཡོད་རེད། ད་ལྟ་ཤུགས་ལྡན་འདུག་སེ་དགེ་ལུགས་པ་གི་གཙང་མ་བཟོ་ཡ་དེ་གི་སེ་ཀུ་ལར་ཨེ་ཐིག་ཟེར་ཡ་དེ་ལ་རྩ་བ་ཉིད་ནས་འགལ་ཡོད་མ་རེད་ཟེར་ཡ་གི་ཨོ་དེ་ད་ལྟ་འགྲེལ་བཤད་རྒྱག་ཡ་དེ་རེད་ད། ད་ནི་ད་ཅིག་གི་ད་ཅིག་དྲི་བའི་མཐའ་མ་འདྲ་བོ་དེ་ལ་ཡ་འགྲོ་བཞིན་དེ་ད་ག་རེ་རེད་ཟེར་ན། ད་དོལ་རྒྱལ་ཚོགས་པ་དེ་ཚོ་གིས་ད་དོལ་རྒྱལ་དེ་ལ་ཡ་ད་ཅིག་འགྲེལ་བཤད་འདྲ་མ་འདྲ་ཞིག་རྒྱག་གི་འདུག་ཨ། འགའ་ཤས་འཇམ་པའི་དབྱངས་སྤྲུལ་པ་རེད་ཟེར། འགའ་ཤས་ཅིག་ཡ་ད་ཅིག་འགྲེལ་བཤད་འདྲ་མ་ཞིག་རྒྱག་གི་འདུག་ད་ཡིན་ན་ཨ་ནི་དགེ་བཤེས་ལགས་ཁྱེད་རང་གི་ངོས་ནས་ཨ་ནི་དོལ་རྒྱལ་དེ་ལ་ཡ་ད་ཅིག་ངོས་འཛིན་རེད་ཟེར་ག་རེ་ཞིག་གནང་གི་ཡོད་ན། ད་ངས་གི་ད་ང་ཆུང་ཆུང་གོང་ནས་ཕ་གི་ཡ་དེ་ནི་དེ་འདྲས་ཅིག་ད་བསམ་བློ་ཚེ་ན་སོས་མ་སོས་གོང་ནས་ཕ་གི་དེ་འདྲས་ཅིག་ མང་པོ་ཅིག་གསུངས་བསྡད་ཡོད་རེད། དེ་ནས་ང་རང་ནར་སོན་ནས་ཡ་ད་ཅིག་འདོད་ཆགས་ཀྱི་དེ་ག་རེ་ཟེར་གི་རེད། ད་རྙོག་དྲ་དེ་ཡོང་ནས་བཟུང་སྟེ་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་བཟུང་སྟེ་ད་འདོད་ཆགས་ཀྱི་སྐོར་ལ་དོ་སྣང་བྱེད་དགོས་ཡ་ཅིག་གི་ད་དོ་སྣང་མ་བྱེད་རང་བྱེད་ཅིག་ཆགས་སོང་ང་། དེ་ཆགས་དུས་སྒང་ལ་ད་འདོད་ཆགས་ཚོགས་པ་ཚོ་གི་འགྲེལ་བཤད་རྒྱབ་སྟངས་དང་། སྐྱབས་རྗེ་ཕ་བོང་ཁ་པ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཚོ་གི་གསུང་འབུམ་ནང་ལ་ཡོད་ཡ་གི་དེ་ཚོ་དང་ཚང་མ་དེ་ལ་ད་ཚང་མ་སྒོ་བསྟུན་ནས་ལྟ་ཡོང་དུས་སྒང་ལ། འདོད་ཆགས་ཟེར་ཡ་དེ་དེ་ནི་དངོས་གནས་དྲང་གནས་སུ་འབྱུང་པོ་ཡི་དྭགས་ཀྱི་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད་ད། བྱས་ཙང་དེ་ལྷ་མིའི་སྲུང་སྐྱོབ་ཚོགས་པ་ཟེར་དུས་ཁོ་རང་ཚོ་གི་ལྷ་མ་རེད། ལྷ་ང་ཚོ་དེ་ནི་འགྲོ་བ་རིགས་དྲུག་གི་ནང་ནས་བཤད་པ་ཡིན་ན་ལྷ་མ་རེད། དེ་ཡི་དྭགས་ཆགས་བསྡད་རེད། ཡི་དྭགས་ནང་ནས་ཁོ་འབྱུང་པོ་ཆགས་བསྡད་རེད། འབྱུང་པོ་ཚར་པ་མ་ཟད་ཁོ་རང་འབྱུང་པོ་ནང་ལ་ཡ་ལ་ད་ཅིག་སྨོན་ལམ་དང་དམ་ཚིག་འགལ་བསྡད་མཁན། སྨོན་ལམ་ལོག་བསྡད་མཁན་དེ་འདྲས་ཅིག་ཆགས་དུས་སྒང་ལ། དེ་གི་ཁོ་རྟགས་དེ་ལ་ད་ལྟ་ང་ཚོ་ལྟ་ནས་མཐོང་གི་འདུག་བ། ཤུགས་ལྡན་བསྟེན་མཁན་གྱི་སྐྱེས་བུ་དམ་པ་མཚན་ཆེན་པོ་ཡོད་མཁན་ཚོ་ཡང་ཤུགས་ལྡན་བསྟེན་མཁན་ཚོ་ལ་ཡ་ལ་ཨ་ནི་སྐུ་ཚེ་རིང་རྒྱུ་མ་ལྟ་ད་དེ་ནས་ཅིག་ག་འདྲ་ཅིག་སླེབས་ཏེ་འདུག་དགོན་པ་གྲྭ་ཚང་བསྟེན་མཁན་ཚོ་ནང་ལ་དེ་ནས་ཤུགས་ལྡན་བསྟེན་པ་ནས་བཟུང་སྟེ་གནོད་ཀྱི་འཚེ་བ་ག་འདྲ་བྱུང་སྟེ་འདུག་མི་སྒེར་སོ་སོ་ཡིན་ན་ག་འདྲ་བྱུང་འདུག་ལོ་རྒྱུས་ཞིབ་ཚགས་པོ་མ་ད་ལྟ་སྐབས་དེར་ཁ་སང་ལོ་རྒྱུས་དེབ་མང་པོ་བྲིས་བཞག་ཡོད་ད། སྐབས་དེ་དུས་ལ་ཡ་ལ་ཕར་ཚུར་དེབ་བྲིས་བྲིས་བྱེད་དུས་སྒང་ལ་ཡ་ལ་ཨ་ནི་མི་ཚེ་གང་པོ་ཤུགས་ལྡན་བསྟེན་ཡིན་ཟེར་མཁན་ཚོ་གིས་ཤུགས་ལྡན་བསྟེན་ནས་གྲུབ་འབྲས་ག་རེ་བྱུང་ཡོད་མེད་དེ་བསྟན་བཤད་བཞག་ཡོད་རེད། ད་ལྟ་དེ་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་བོད་ལ་བཙུགས་དུས་ནི་སྐབས་དེ་དུས་ལ་ཡ་ལ་སྲུང་མ་དེ་དེ་ནས་ཤུགས་ལྡན་བསྟེན་འདུག་ཤུགས་ལྡན་བསྟེན་པར་དེ་བྱས་ནས་ཨ་ནི་ཆུ་བཞི་སྒང་དྲུག་གི་དམག་བརྒྱབ་པའི་སྐབས་ལ་ཡ་ལ་དཀའ་ངལ་ཆེན་པོ་ཐུག་དུས་སྒང་ལ་ཨ་འབྲུག་སྦྱིན་བདག་གིས་དེ་ནས་ཤུགས་ལྡན་ལ་ཡ་ལ་སྐད་ཆ་དྲིས་དུས་སྒང་ལ་ནི་རྒྱ་སྐད་རྒྱབ་ནས་བུ་ཤི་བུ་ཤི་བུ་ཤི་ཟེར་འདུག་ཟེར་བ། བྱས་ཙང་དེ་རེ་བྱེད་དུས་སྒང་ལ། ཁོ་འབྱུང་པོ་ཆགས་བསྡད་པ་དེ་ང་ཚོ་བྱུང་རིམ་ལོ་རྒྱུས་ནང་ལ་བལྟས་ན། ཁོ་ཡི་དྭགས་ཡིན་པ་དང་འབྱུང་པོ་ཡིན་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཁོ་ལྷ་ཡིན་པ་ཅིག་ཆགས་བསྡད་ཡོད་མ་རེད། སྲུང་མ་ཅིག་ཏུ་ཁོ་ཕར་ཟེར་རེད། བྱས་ཙང་དེ་ཡིན་དུས་སྒང་ལ་ངེད་ཀྱི་ངོས་ནས་ཤུགས་ལྡན་དེ་ལ་ཡ་ལ་འཇམ་མགོན་བླ་མའི་བསྟེན་སྲོལ་ཅིག་ཏུ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ལ། ལྷག་པར་དུ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཅིག་ཏུ་ཕར་ཟེར་རེད། འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་ན་མདོ་རྒྱུད་བསྟན་བཅོས་ནང་ལ་ཡ་ལ་ཁུངས་ཡོད་དགོས་རེད་བ། འཇམ་པའི་དབྱངས་ཀྱི་སྤྲུལ་པ་ཟེར་ཡ་དེ་ཕྱིས་སུ་ལ་ཡ་ལ་བྱུང་བསྡད་པ་ཅིག་རེད་བ། ད་དེ་ཡོད་དེ་ནི་བུ་དེ་ད་ལྟ་ང་ཚོ་དེ་ནི་སྐྱབས་རྗེ་ཕ་བོང་ཁ་པ་སྐུ་ཚེ་སྨད་སྐབས་ལ་ཡ་ལ་གཞི་ནས་དེ་ནི་མ་གནས་ཚུལ་བྱུང་བསྡད་པ་ཅིག་རེད་བ། སྔ་མ་དེ་ནི་སྤོང་པ་ར་ནང་ལ་ཡ་ལ་ད་ཅིག་ཤུགས་ལྡན་བསྟེན་བསྡད་མཁན་དེ་ནང་ལ་ང་ཁོ་ཚོ་ད་ང་ཚོ་དེ་ཅིག་ག་རེ་ཟེར་གི་རེད། ཤུགས་ལྡན་དེ་གི་རྙོག་དྲ་དེ་ཤུགས་ཆེན་པོ་མ་འོང་སྐོར་ལ་ང་ཚོ་འཇང་དགུན་ཆོས་ལ་གྲོགས་པོ་མང་པོ་རེད། ཕྱིས་སུ་ད་ཤུགས་ལྡན་གི་རྙོག་དྲ་ཆགས་དེ་འདྲ་བྱེད་པའི་སྐབས་ལ་ཡ་ལ་ངས་ཁོ་ལ་གྲོགས་པོ་དེ་ལ་ཡ་ལ་ཁྱོད་ཚོ་ཤུགས་ལྡན་བསྟེན་མཁན་ཚོ་གི་ཤུགས་ལྡན་དེ་དེ་ནི་མཚམས་འཇོག་བཞག་མི་ཐུབ་ཡག་གི། ཁྱོད་རང་ཚོ་དཀའ་ངལ་ཆེ་ཤོས་འདྲ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར། དེ་བཞག་པ་ཡིན་ན་ཁྱོད་ཚོ་ལ་ག་རེ་གནོད་ཀྱི་ཡོད་རེད་ཟེར། གྱོང་ག་རེ་རག་གི་ཡོད་རེད་ཟེར། ཤུགས་ལྡན་དེ་བསྟེན་ན་ཁྱོད་རང་ཚོ་ལ་ཁེ་ཕན་ག་རེ་ཆགས་ཀྱི་འདུག་ཚེ་འདིར་ཁེ་ཕན་ག་རེ་ཆགས་ཀྱི་འདུག་ཚེ་ཕྱི་མ་ཁེ་ཕན་ག་རེ་ཆགས་ཀྱི་འདུག་ཟེར་དུས་ངས་ཁོ་ལ་སྐད་ཆ་དྲིས། ཁོས་ཧ་གོ་གི་མེད་ཟེར། དེ་ཤུགས་ལྡན་ཟེར་དེ་ཕ་ཡུལ་བསྡད་དུས་ནི་ཁོ་ཤུག་པ་འདྲ་ཅིག་གོ་བསྡད་ཡ་མ་གཏོགས་ཁོ་དེ་འདྲའི་སྲུང་མ་བྱིན་པ་ཡ་རྒྱུས་མེད་ཟེར་འདུག་དེ་འདྲ་རྒྱ་གར་ལུང་པ་སླེབས་ནས་ནི་དགེ་རྒན་ཚོ་ཕར་ཚུར་དེ་བྱས་དུས་ནི་དེ་བྱས་རེད། ང་ཧ་གོ་གི་མེད་ད་ཟེར། ཁྱོད་དེ་འདྲ་གི་དོ་སྣང་ཡོད་ན་ད་འདི་ཁ་ཉིན་ཁོང་ཚོ་ཚོགས་འདུ་ཚོགས་དུས་ནི་ཨ་ནི་བོད་དེ་ཤུགས་ལྡན་བསྟེན་མཁན་མི་ང་ཡིན་ཟེར་མཁན་ཚང་མ་གིས་བཤད་བཞག་མཁན་གི་ཨ་ནི་སི་ཌི་ཡོད། ཁྱོད་དེ་ཉན་མཁན་ཡིན་ཟེར། དེ་ཏག་ཏག་ཁྱོད་སི་ཌི་དེ་ཁུར་ཤོག་ཟེར། ངས་ཉན་དགོས་ཟེར། དེ་དུས་སྒང་ལ་སི་ཌི་དེ་ཆེན་པོ་མ་དེ་རེད། དེ་འདྲ་སྐོར་ར་རྒྱག་བཏང་འདུག་ཡ་དེ་རེད། ཨ་ནི་སྤྲེལ་ཀོ་དེ་ཆེན་པོ་དེ་དུ་མར་བཙུགས་དུས་ནི་དེ་གནས་དུས་ནི་གཏོང་དགོས་ཡ། དེ་འདྲ་སི་ཌི་བཞི་ཅིག་ཁུར་སོང་། དེ་ངས་བཏང་དུས་ནི་དེ་ནི་འཇང་དེ་དུས་ང་དེ་དུས་སེ་ར་ལ་ནི་འཇང་དགུན་ཆོས་ཆོས་ཐོག་གི་འགྲོ་རྒྱུ་རེད། ཨ་ནི་དགོང་དག་ཁོ་ཚོ་རྩོད་པ་བསྡད་ཡ་འདུག་ད་ལྟ་ཁོ་ཆ་ཚང་འགྲོ་བ་ནི་ཚུར་འོང་ཚར་དུས་ནི་ངས་དེ་ཉི་མ་བཞི་ཞིག་ཉན་རེད། ད་དེ་ཉན་དུས་ག་ལ་དེ་ནང་ལ་ཡ་ལ་ད་ཤུགས་ལྡན་འཇམ་པའི་དབྱངས་རེད་ཟེར་ན་འདྲ། འཇམ་མགོན་བླ་མའི་བསྟེན་སྲོལ་རེད་ཟེར་ན་འདྲ། ག་ཅི་མི་ཅི། སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས་ཀྱི་ད་ཅིག་བསྐང་གསོ་འདྲ་དང་དེ་འདྲ་གི་ནང་ལ་ཡ་ལ་སྐྱབས་ཅིག་བསྟོད་པ་དེ་དང་དེ་འདྲ་ནང་ལ་བྲིས་བཞག་གི་དེ་དེ་ནང་ལ་སྐོར་ར་རྐྱང་རྐྱང་རྒྱབ་ཡོད་དོ། ཚང་མ་གི་དེ་རྐྱང་རྐྱང་རྒྱབ་ཡོད། ཁོ་རྗེས་ལ་སླེབས་སོང་ནི་ག་འདྲ་འདུག་ཟེར། ངས་ལབ་ཡིན། ད་ལྟ་ཁྱོད་རང་ཚོ་གི་འདི་ནང་ལ་ད་ཅིག་ཤུགས་ལྡན་བསྟེན་མཁན་དེ་ནི་ཨ་ཕོ་ང་ཡི་བུ་ག་འདུག་ཡིན་ཟེར་མཁན་ཚོ་གི་བཤད་ཡ་དེ་ག་རེ་བཤད་དེ་དགོས་འདུག་ཟེར་ན། ད་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས་ཀྱི་བསྐང་གསོ་གི་ད་བསྟོད་པ་དང་དེ་འདྲ་གི་ནང་ལ་ཡ་ལ་ལུང་རྐྱང་རྐྱང་དྲངས་བསྡད་འདུག་བ། དེ་རྩ་བ་ཉིད་ཁུངས་ཆོད་གི་མ་རེད། དེ་འཇམ་པའི་དབྱངས་ཡིན་དང་མིན་དེ་རྩོད་པ་ཆགས་བསྡད་ཡོད་རེད། ད་དེ་ཡིན་ཏེ་ཟེར་བ་དེ་གང་ལ་དེ་གོང་ལ་ཡ་ལ་ལུང་དྲངས་ཡག་དགོས་རེད། བསྟན་བཅོས་ལུང་དྲངས་དགོས། བསྟན་བཅོས་དེ་གི་རྒྱབ་རྟེན་ལ་ཡ་ལ་འཇམ་པའི་དབྱངས་སྤྲུལ་པ་ཡིན་པ་རྒྱུད་ཀྱི་ལུང་དགོས་རེད། ཡང་མིན་ན་མདོ་དགོས་རེད། མདོ་དང་རྒྱུད་གང་གི་ཁུངས་གཏུགས་ས་མེད་ན་དེ་འཇམ་པའི་དབྱངས་ཡིན་པ་ག་འདྲ་བྱེད་དགོས་རེད། ད་དག་སྣང་བྱུང་ཟེར་ཡ་ཅིག་བཤད་ཡ་ཡོད་རེད། ང་ཚོ་དེ་ད་ལྟ་དེ་གསང་སྔགས་ཀྱི་ལུགས་ལ་ཡ་ལ་དག་སྣང་བྱུང་ཟེར་ཡ་ཅིག་དག་སྣང་བྱུང་ཟེར་ཡ་དེ་ཡང་100%ཁས་ལེན་ཐུབ་པ་ཅིག་མ་རེད། རྩ་གསུམ་ལྷ་ཡི་དག་སྣང་དང་བདུད་ཀྱི་ཆོ་འཕྲུལ་གཉིས་ཡོང་དུས་ཡོད། དེ་གཉིས་དེ་འདྲ་པོ་ཞེ་པོ་ཅིག་ཆགས་ཡོད། ཁ་ཤས་ལ་ལ་བར་ཆད་དབང་གིས་བདུད་ཀྱི་ཆོ་འཕྲུལ་ལས། ཨ་ནི་དེ་རྩ་གསུམ་ལྷ་དག་སྣང་འཁྲུག་བྱས་ནས་ད་དེ་འདྲ་བྱས་ནས་མགོ་ནག་མང་པོ་བརྩི་བསྡད་པ་གི་ལོ་རྒྱུས་ནང་ལ་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་དག་སྣང་བྱུང་བ་དེ་ཡང་ད་ལྟ་དེ་ནི་སྐྱབས་རྗེ་ཕག་མོ་གྲུར་དག་སྣང་བྱུང་བ་དེ་སྐད་ཆ་མི་འདུག་བ། སྟག་ཕུ་རྡོ་རྗེ་འཆང་བྱུང་བར་ཟེར་བ་ད་སྟག་ཕུ་རྡོ་རྗེ་འཆང་གི་ལོ་རྒྱུས་ནང་ལ་ཞིབ་འཇུག་བྱས་ནས་བརྩིས་དུས་གང་ལ་དེ་གནས་གི་ཡོད་མ་རེད་ད། བྱས་ཙང་དག་སྣང་བྱུང་རེད་ཟེར་དུས་ཁུངས་གཅིག་ནས་ཡང་ཁུངས་འཁྱོལ་ཡ་ཡོད་མ་རེད། དེ་མ་ཡིན་པའི་གི་དེ་ནས་ཁོ་གཅིག་མདོ་རྒྱུད་བསྟན་བཅོས་ལ་ཁུངས་གཏུགས་ཏེ་བསྒྲུབས་ན་ཡོད་མ་རེད། བྱས་ཙང་དེ་ཡིན་དུས་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་ཟེར་ཡ་དེ་ད་ག་རེ་ཟེར་གཞི་མེད་སྒྲོ་བཏགས་སོགས་ར་ཅིག་བྱས་དོ་ནི་ཨ་ནི་རྒྱུག་བསྡད་ཡ་ཅིག་མ་གཏོགས་གི་དངོས་གནས་དྲང་གནས་ཟེར་དཔང་པོ་བཞག་དོ་ནི་དངོས་ཀྱི་ཨ་ནི་ནཱ་ལེནྡྲ་གི་པཎྜི་ཏ་ཚོ་མུ་སྟེགས་པ་ཚོ་དེ་རྩོད་པ་རྒྱབ་དུས་སྒང་ལ་ཡུལ་གྱི་རྒྱལ་པོ་དཔང་པོ་བཞག་དོ་ནི་དེ་ནི་ཁུངས་དང་ལུང་དྲངས་རིགས་པ་དང་བཅས་བྱས་པ་ནང་བཞིན་ཅིག་བྱས་པ་ཡིན་ན། ཁུངས་འཁྱོལ་ཁོ་ར་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ང་ཡིན་ན་དོལ་རྒྱལ་དེ་ལ་ཡ་ལ་ཁོ་རང་འབྱུང་པོ་ཁོ་རང་རང་མ་གཏོགས་ཅིག་གི་ཅིག་དགེ་ལུགས་པ་གི་བསྟེན་གསོལ་བྱེད་དང་འཇམ་པའི་དབྱངས་ཀྱི་སྤྲུལ་པ་བྱེད་དང་རྩ་བ་ཉིད་ནས་ཁོ་རང་ཁུངས་ལུང་མེད་བསྡད་པ་ཅིག་དེ་འདྲའི་ཅིག་གི་ད་ག་རེ་ཟེར་གི་རེད། སོ་སོ་གི་དོ་སྣང་བྱས་པ་དང་ད་ཅིག་མཁས་པའི་དབང་པོ་ཚོ་གི་བཤད་པ་ཕྱོགས་ཡོངས་སུ་རྫོགས་པ་ཕྱོགས་ཐམས་ཅད་ལ་བལྟས་ནས་འདུག་བྱས་ནས་ཕར་བྱས་ཡོང་དུས་འབྱུང་པོ་རང་མ་གཏོགས་ཅིག་གི་འགྲོ་ས་མེད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ག་ལ་ངེད་ཀྱི་ངོས་འཛིན་དེ་ཁོ་དོལ་རྒྱལ་ཟེར་ཡ་དེ་འབྱུང་པོ་ཡི་དྭགས་ཡིན་པ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད། ཐུགས་རྗེ་གནང་། དགེ་བཤེས་ལགས། ད་དེ་རིང་ང་ཚོ་ལ་ཡ་འདུག་བྱས་བྱས་པའི་དངོས་གནས་དྲང་གནས་གསལ་ཞིང་གསལ་བ་འདུག་བྱས་བྱས་བཀའ་གནང་སོང་། དེའི་ཐོག་ལ་ང་ཚོ་ད་ཅིག་བོ་སུན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་གི་ངོས་ནས་ནི་ཐུགས་རྗེ་ཆེ་ཟེར་ཡང་བསྐྱར་ཞུ་ཡིན། ཐུགས་རྗེ་གནང་། ད་ལྟའི་ཁྱོད་ཚོ་གིས་ང་ལ་དེ་འདྲ་བྱས་ནས་ད་བཤད་ཡག་གི་གོ་སྐབས་གནང་བ་དེ་ལ་ཨ་ནི་ངེད་གཉིས་ཐག་པ་ནས་ཐུགས་རྗེ་ཆེ། དེ་རིང་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་རྒྱུ་དང་། རྗེས་མའི་ལེ་ཚན་ནང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཆོས་བརྒྱུད་ཁག་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་བསྟན་པ་དང་འགྲོ་བའི་དོན་གྱི་མཛད་བཟང་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན།